ངས་སློབ་གསོ་སྤྲད་བཞག་དེ་སྐབས་སུ་ང་རང་ཚོ་མི་རིགས་ད་ངའི་མི་རིགས་འདི་ནོར་འཁྱོག་འཛིན་དེ་ཡོད་རེད། ད་འདུ་ཤེས་འདི་ནོར་འཁྱོག་འཛིན་དེ་ཡོད་རེད་དེ། འདུ་ཤེས་དཔེ་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་རེད། ད་ངའི་སེམས་པའི་ནང་ལ། ང་དང་ང་འདྲ་བ་རྒྱ་མི་སློབ་གྲྭ་འགྲིམ་མཁན་བོད་པ་མང་པོ་ཡོད་རེད། དེ་སྐབས་ད་ལྟ་དཔེ་ཡར་རྒྱས་འགྲོ་གི་འདུག་སྔས་མ་འདྲ་ཡིན་ན་ར། ད་འབྲོག་གཞས་གོན་ད་ལྟ་ང་འབྲོག་གཞས་གོན་ད་ང་འབྲོག་གཞས་གོན་ཡ་དགའ་བ་ཡོད། ད་སྔས་མ་འབྲོག་གཞས་གོན་ན་ཁྱོད་འབྲོག་གཡག་འདུག་ལབ་གི་རེད། རྒྱ་མི་སློབ་གྲྭ་ནང་། འབྲོག་གཡག་ཚ་ལབ་ར། ང་འབྲོག་པའི་སྤུ་གུ་ར་འབྲོག་གཞས་གོན་ན་ཁྱོད་འབྲོག་གཡག་ཚ་ལབ་ལབ། དེང་སང་ཡིན་ན་ར་སློབ་ཐོན་མཛད་སྒོ་སྐབས་སུ་ཡོད་བོད་ཆས་སྒྲིག་སོ་སོ་འདུ་ཤེས་མི་རིགས་འདུ་ཤེས་སྔས་མ་ལས་ཡར་ཡར་སླེབས་འདུག་བསམ་གི་འདུག་བོད་ནང་ཡིན་ན་འདྲ་དེ་ལ་ཡིན་ན་འདྲ་ཚང་མ་ར། ད་ང་ཚོ་འདུ་ཤེས་ལབ་ཡ་དེ་དཔེ་གལ་ཆེན་པོ་མཐོང་ཡ་རྒྱུ་མཚན་དེ་ཡིན་ར། ཨ་ནི་ང་ཚོ་བོད་ནས་ཨ་ནི་རྒྱ་མི་གི་སློབ་གསོ་གི་སྤྲད་ནས་ཨ་ནི་སློབ་སྦྱོང་བྱེད་ཡོང་རྒྱུ་གི་བརྒྱུད་རིམ་ནང་ལོགས་ལ་ཁོང་ཚོ་སློབ་གསོ་སྤྲད་སྟངས་དེ་དེ་འདྲ་དཔེ་བཞག་ན་ལྟད་མོ་ཡིན་ན་རང་ཡ་འཇར་པན་དང་ཨ་ནི་རྒྱ་ནག་ཀྲུང་གོ་གཉིས་ལ་འཛིང་ས་རྒྱབ་དུས་སྐབས་སུ་འཇར་པན་ཕམ་གི་ཡོད་མ་རེད། དེ་གས་འཇར་པན་ཕམ་ཡ་རྐྱང་རྐྱང་གཏོང་ར། འཇར་པན་ནི་མི་སྡུག་གི་ཅིག་འཛམ་བུ་གླིང་གང་སྤྱོད་པ་ངན་ཡ་ཞིག་ཡོད་ས་མ་རེད་བསམ་ལྟད་མོ་གཏོང་ཤག་དོན་ངོ་ཐོག་དེ་འདྲ་མ་ར་རེད་མི་འདུག་སྤྱོད་པ་ཡག་པོ་ག་འདྲ་འདུག་འཛམ་གླིང་གི་སྐད་གྲགས་ཆོད་ས་ཡིན། ཡིན་ན་ཡང་སོ་སོ་གི་མི་རབས་རྒྱུད་གསར་བ་དེ་ལ་སློབ་གསོ་སྤྲད་ཡ་དང་སོ་སོ་རང་མི་རིགས་དེ་ལ་ཀྲུང་གོ་མི་རིགས་དེ་ལ་ཨ་ནི་འདུ་ཤེས་སླེབས་ཡ་གི་ཐབས་ཤེས་དེ་འདུག་ཁོང་ཚོ། ད་ང་ཚོ་ཡང་ད་ལྟ་འགུལ་རིས་བཟོ་མཁན་དང་འདི་མང་པོ་འདུག་ང་ཚོ་ནམ་རྒྱུན་མང་ཆེ་འདྲ་རེད། ཅིག་ན་རླུང་ལངས་ད་ཁོ་ར། ང་ཚོ་ནམ་རྒྱུན་འགུལ་རིས་དང་འདྲ་བཟོ་འོང་དུས། ཆོས་དང་ཅིག་འདུག་མང་ཆེ་འདྲ་སྐད་ཆ་གང་ལ་སླེབས་ཡོང་གི་རེད་མང་ཆེ། སློབ་གསོ་ཞིག་ཡིན་ན་ཡ། མང་ཆེ་ཅིག་ཆོས་དང་ལས་རྒྱུ་འབྲས་དང་དེ་དགོས་རེད། ད་ང་ཚོ་ལས་རྒྱུ་འབྲས་དགོས་རེད། ཡིན་ན་ཡང་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་མ་གཏོགས་མང་ཆེ་ད་ལྟ་དཀའ་ལས་ཁག་པོ་ཡོད་རེད། འགུལ་རིས་འདྲ་བོ་ཡིན་ན་རེད། ད་ཨ་ཁུ་ཕ་ཕ་ལ་སོགས་པ་ད་ཏིས་ད་ཡོད་རེད། གཞན་པ་མ་གཏོགས་ཡང་ཅིག་དཔེ་བཞག་ན་རྒྱ་མི་དང་བོད་ཀྱི་བཙན་བྱོལ་ཨེ་འདྲ་བྱས་ཏེ་ད་རང་མི་རིགས་ལ་རེད་བ། ཨེ་འདྲ་བྱས་ནས་གདུག་རྩུབ་བཏང་ཡོད་རེད། ད་ཨེ་འདྲ་བྱས་ནས་ཕྱི་རེད། ད་དེ་ཨ་ནི་འགུལ་རིས་དང་མཉམ་དུ་ཨ་ནི་སྤུ་གུ་བྱིས་པ་གི་ལྟད་མོ་ལྟ་ཡ་ཡོད་རྒྱུ་དེ་འདྲའི་ཆུང་ཆུང་ནས་བཟོས་བཞག་ན་ར། ཨ་ནི་སོ་སོ་ར་སྤུ་གུ་དེ་ལ་ར་ཆུང་ཆུང་ནས་མི་རིགས་ཀྱི་འདུ་ཤེས་ལ་ཡིན་ད། འོ་དེ་ཀླད་པའི་ནང་ལ་ཡོད་མང་པོ་བླུག་གི་འདུག་བསམ་གི་འདུག་ང་ཚོ་འཚར་ལོངས་བྱུང་དུས་ད་ག་རེ་ངས་འདུ་ཤེས་ངན་པ་ཅིག་བཟུང་བསྡད་ཡོད་རེད། ལོག་པ་བཟུང་བསྡད་ཡོད་རེད། དེ་ཁོང་ཚོ་གི་སློབ་གསོ་སྤྲད་སྟངས་ནས་རང་མེད་པ་འགྲོ་འདུག་གི་འདུག་རྐང་རྩེད་སྤོ་ལོ་རྩེ་ས་ལ་དེ་ལ་རྒྱ་མི་རྒྱལ་དར་སྦྱར་ནས་རྒྱུག་མྱོང་ཡོད་ར། དེ་ག་རེ་བྱས་ན་ཁོང་ཚོ་སློབ་གསོ་སྤྲད་བཞག་རེད། ང་ཚོ་སྐད་ཁོ་ཤེས་ཀྱི་མ་རེད། རྒྱ་མི་སློབ་གྲྭ་ནང་སྤུ་གུ་བོད་པ་སྤུ་གུ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་བཞིན་འགྲོ་བསྡད་ཙང་། འོ་དེ་ཡིན་དུས་ང་རང་ཚོ་ད་མི་རིགས་ཀྱི་འདུ་ཤེས་ལབ་ཡ་དེ་ཀླད་པའི་ནང་ལ་ཆུང་ཆུང་ནས་བླུག་དགོས་ཡ་ཧང་སང་གལ་ཆེན་པོ་རེད་ར། ད་ད་ལྟ་རྒན་མང་པོ་གསུངས་ཟེར་ར། ང་ཚོ་རྩམ་པ་ཟ་གི་ཡོད་རེད། ག་རེ་བྱས་ནས་ང་ཚོ་རྩམ་པ་ཟ་གི་ཡོད་རེད། རེད་བ། ཁྱོད་རྩམ་པ་མ་ཟ་ན་སོ་རྒྱ་ན་ཁ་ནང་བླུག་རྩམ་པ་བླུག་ཡ་དེ་ཐབས་ཤེས་མ་རེད། ག་རེ་བྱས་ནས་རྩམ་པ་ཟ་དགོས་ར། དང་པོ་ར་སྤུ་གུ་ལ། ཁྱོད་རྩམ་པ་ལབ་ཡ་དེ། རྒྱ་གར་གྱི་ཟ་གི་རེད་བས། རྒྱ་མིའི་ཁ་ཟས་རེད་བས། མ་རེད་བ། རྒྱ་མིའི་ཁ་ཟས་ཡང་མ་རེད། ཐུན་མོང་མ་ཡིན་པའི་ཁ་ཟས་ཡང་མ་རེད། རྒྱ་གར་གྱི་ཐུན་མོང་མ་ཡིན་པའི་ཁ་ཟས་ཡང་མ་རེད། བོད་པ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ཁ་ཟས་རེད། དེ་ཡིན་ཙང་སོ་སོ་མ་ཟ་ན་སུས་ཟ་དགོས་རེད། ཕོ་བ་ན་གི་ཡོད་ན་ཚོ་རྒྱ་ནས་ཁ་ནང་བླུག་དགོས་ཡ་ཡོད་མ་རེད་ར། ཡིན་ན་ཡང་བོད་པ་གིས་རྩམ་པ་དེ་ག་རེ་བྱས་ནས་ཟ་གི་ཡོད་རེད། དེ་ལ་འདུ་ཤེས་སླེབས་དགོས་ཡ་གལ་ཆེན་པོ་རེད་བསམ། ང་ཚོ་བོད་ཆས་གོན་གི་ཡོད་རེད་ར། བོད་ཆས་ག་རེ་བྱས་ནས་གོན་དགོས་རེད། ཨུ་ཚུགས་རྒྱབ་ནས་བོད་ཆས་གོན་དགོས་རེད། ཚ་བ་ཚིག་ན་ཡང་བོད་ཆས་གོན་དགོས་ཡོད་མ་རེད། ཡིན་ན་བོད་ཆས་ག་རེ་བྱས་ནས་གོན་དགོས་རེད། བོད་པ་ཡིན་པའི་འདུ་ཤེས་སླེབས་པའི་ཐོག་ནས་བོད་ཆས་ལ་དགའ་ཞེན་དང་བོད་ཆས་ལ་གོན་དགོས་གོན་པ་ཅིག་ཀླད་པའི་ནང་ལ་སྤུ་གུ་ལ་ཡོད་ན་ར། འདུ་ཤེས་ཅིག་བསྐྲུན་ཐུབ་ན། ཨང་ཁོ་རང་རྒྱུ་མཚན་དང་ལྡན་པའི་སྒོ་ནས་ར་ཨུ་ཚུགས་རྒྱག་དགོས་ཡ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཁོ་རང་བཞིན་གྱིས་དེ་འདྲ་སླེབས་ཀྱི་རེད་བསམ། བོད་ཡིག་རང་ད་ག་རང་རེད། ཁ་སང་དེ་ནས་གསུངས་སོང་། ང་ཚོ་ཁེ་ན་ཌ་ད་ལྟ་འདི་སྤུ་གུ་གཉིས་འདུག་ཁོ་ཚོ་ལབ་ཀྱི་འདུག་བོད་པ་ར་བོད་ཡིག་མ་ཤེས་ན་ངོ་ཚ་ལ་ཆུང་ཆུང་ད་ག་ས་ད། འོ་དེ་འདྲ་གི་ཀླད་པའི་ནང་ལ་ཕ་མ་ཡིན་ན་འདུ་ཤེས་བླུག་གི་འདུག་དེ་འདྲ་ཡིན་ན་བླུག་ཐུབ་ན་ར། ཁོ་ད་སྤུ་གུ་ཚང་མ་བོད་ཡིག་ཚོ་དང་ལྡན་པ་ངེས་པ་ཡོད་མ་རེད། ཡིན་ན་བོད་ཡིག་བོད་སྐད་ཤེས་དགོས་ཡ་དེ་ང་ཚོ་ཚང་མ་གི་ཤེས་བཅུག་ཡ་དེ་ང་ཚོ་ཕ་མ་གི་ལས་འགན་རེད་ར། ང་འདྲ་ནི་ཚད་དང་ལྡན་པ་མེད། དངོས་གནས་མེད་ད། ཁྱེད་ཤུགས་ང་རང་བཙོང་གི་ད་ཚད་དང་ལྡན་པ་མེད། ཡིན་ན་ཡང་ར་ཕ་མ་ཡིན་སྲིད་ཆད་ལ་བོད་ཡིག་བོད་སྐད་ཤེས་བཅུག་དགོས་རེད་ད་དེ། ཁོ་རང་རྗེས་མ་ཁ་ལག་ཟ་བྱེད་ཀྱི་ཐབས་ལམ་གང་ག་ནས་འགྲོ་གི་ཡོད་ན་དེ་སྤུ་གུ་སོ་སོ་གི་རྩལ་རེད། རིག་པའི་རྩལ། ཁ་ཤས་ཞབས་བྲོ་ག་ནས་འགྲོ་སྲིད་ཀྱི་རེད། ཁ་ཤས་ལུས་རྩལ་ག་ནས་འགྲོ་སྲིད་ཀྱི་རེད། ཁ་ཤས་ཡང་སྐད་ཡིག་གཞན་པ་ག་ནས་འགྲོ་སྲིད་ཀྱི་རེད། ཁ་ཤས་བོད་ཡིག་རང་བྱས་རང་ག་ནས་འགྲོ་སྲིད་ཀྱི་རེད། དེ་ཁོ་རང་སོ་སོ་རིག་པ་གི་རྩལ་དང་ཁོ་རང་སོ་སོ་མོས་པ་རེད་བ། ཡིན་ན་ཡང་འགན་འཁྲི་གཅིག་དེ་ག་རེད། ང་བོད་པ་རེད། ངས་སྐད་ཡིག་ཤེས་དགོས་ཀྱི་རེད། ར་ཁྱོད་བོད་ཡིག་ཀློག་དུས་ཀློག་ཆོག་ཆོག་བྲིས་དུས་བྲིས་ཆོག་ཆོག་ད་དེ་ཡིན་གཅིག་མིན་གཅིག་བཟོ་དགོས་རེད་བསམ་གྱི་འདུག་གཞན་ར་བོད་ཕྲུག་ཚང་མ་བོད་ཡིག་ཚད་དང་ལྡན་པ་བཟོ་གཏོང་གི་ཡིན། ང་ཚོ་དེ་རིང་ཉི་མ་100་དེ་ཚོགས་ནས་ལབ་ན་བཟོ་ཐུབ་ཀྱི་མ་རེད། སུས་བཟོ་ཐུབ་ཀྱི་རེད། སྟོབས་ཆེན་རྒྱལ་ཁབ་ཀྱི་དབྱིན་ཇི་དང་ལ་སོགས་པ་གི་ཚང་སོ་སོ་མི་རིགས་ཚང་མ་སོ་སོ་སྐད་ཡིག་བྱང་ཆུབ་པ་བཟོ་ཐུབ་ཡོད་རེད། ཐུབ་ཀྱི་མ་རེད། གཅིག་པ་རེད། དེ་དུས་སྐབས་སུ་ཨ་ནི་ང་ཚོ་འདུ་ཤེས་ལབ་ཡ་ཞིག་ད་དེ་ངས་ཧང་སང་གལ་ཆེན་པོ་མཐོང་གི་ཡོད་རེད། ཨ་ནི་གཅིག་འདི་འདུ་ཤེས་བསྐྲུན་ཡ་དེ་ཡང་སོ་སོ་དང་པོ་རྒྱུ་མཚན་དང་ལྡན་པའི་སྒོ་ནས། ཨ་ནི་ནང་གི་སློབ་གསོ་ད་མ་གཙོ་བོ་ར། ད་ང་ད་ཕ་མ་མེད་ར། ཡིན་ན་ཡང་ཨ་ནི་སོ་སོ་ནམ་རྒྱུན་ནས་ད་ང་ཚོ་དཔེ་བཞག་ན་ང་ཚོ་ཡང་བོད་ཡིག་ལ་གི་ད་ནང་གི་བོད་ཡིག་སྦྱོང་ལ་ངའི་ཨ་མ་གི་གུང་སེང་ཡར་འབྲོག་པ་ལ་འགྲོ་ར། རྟག་པར་གྱི་སྦྱོང་ཚན་ཁྲིད་སྦྱོང་ཚན་ཁྲིད་ལབ། ང་ཁྲིད་ཚར་ནས་ལབ་ན་ཁྲིད་ཁྲིད་ཁྲིད་ལབ། སློབ་གྲྭ་མར་འགྲོ་དུས་དེ་ཐོ་བ་ཁོ་རང་སྦྱོང་ཤོག་སྦྱང་དེབ་བཞི་ལྔ་ཙམ་བྲིས་བཞག་གོ། ཁྲིད་ཁྲིད་ཁྲིད་ལབ་ལབ། ཨ་ཡི་གེ་ཅིག་ཤེས་མ་ར། ན་ངའི་སྤུན་ཀྱག་འོག་མ་ཆུང་ཆུང་ཞིག་ར་ང་གཉིས་ཕར་ལོགས་ཀ་རེད་བ། ད་ཁོ་ལ་བོད་ཡིག་སྦྱང་མ་རེད། ངའི་ཨ་མས་ཀྱི་བོད་ཡིག་ལབ། ཁྱོད་བོད་ཡིག་སྦྱང་དགོས་ཁ་བྱིན་རླབས་ཡོད་རེད་ལབ་ཤག་ ད་བྱིན་རླབས་ལབ་ན་ང་ཚོ་ཕ་ཡུལ་ལ་ཀླད་པའི་ནང་ལ་བྱིན་རླབས་ད་རྩ་ཆེན་པོ་ཞུ་ར། ཁྱོད་བོད་ཡིག་སྦྱོང་དང་བྱིན་རླབས་ཡོད་རེད་ལབ་རེད། བོད་ཡིག་ད་ལྟ་ར་ཁོ་རང་འབྲི་ཀློག་ཏོག་ཙམ་ཐོ་རྒྱག་ཤེས་ཡ་དང་ཡི་གེ་གེ་སར་སྒྲུང་དེབ་ཀློག་ཤེས་ཡ་དེ་ཨ་མ་གིས་བཟོ་རྒྱུ་རེད། ག་རེ་ཟེར་ན་ཁྱོད་བོད་ཡིག་སྦྱོང་དང་བྱིན་རླབས་ཡོད་རེད་ལབ། ཁོ་དེ་རིང་ཚིགས་བཅད་གཅིག་གང་རྫི་བོ་ལ་བཏང་བཞག་རེད། དགོང་དག་ཡར་ལངས་ང་གཉིས་ཨ་མ་ང་ཚོ་གསུམ་པོ་མ་གཏོགས་ཡོད་མ་རེད། ཁ་ལག་ཟ་ཁོ་རྒྱུགས་ལེན་གི་རེད། མཚམས་མཚམས་ཁོ་འདྲ་ལ་ང་སྒྲུང་བཤད་ན། ང་ཨ་མའི་འཁྲིས་ལ་སླེབས་དུས་ཀློག་ཤེས་མི་རུང་ང་རང་ཚོ་པོ་རྫི་བོ་ཚོ་དེ་དུས་ཀློག་ཤེས་ཀྱི་འདུག་ཟེར། ཁོ་རྫུན་མ་ཀློག་བསྡད་ཡོད་ཟེར་ར། དེ་ཡིན་དུས་ག་ཟེར་ར། ང་རང་ཚོ་ཐབས་ཤེས་སྣ་ཚོགས་ད་ངའི་ཨ་མས་ཀྱི་ཐབས་ཤེས་གཞན་པ་གང་ཡང་ཤེས་ཀྱི་མ་རེད་ད། ད་བྱིན་རླབས་ལ་རྩ་ཆེན་པོ་ཞུ་ར། དེ་ཡིན་དུས་ཁྱོད་བོད་ཡིག་སྦྱོང་དང་བྱིན་རླབས་ཡོད་རེད་ལབ་དུས་ཁོ་དེ་རང་བཞིན་སྦྱང་འགྲོ་གི་འདུག་ཁོ་རང་། དེ་ཡིན་དུས་སྐབས་སུ་ང་ཚོ་ད་ཅིག་ཐབས་ཤེས་དང་འདུ་ཤེས་ལ་ཡོད་ད། འོ་དེ་དཔེ་རྩ་ཆེན་པོ་མཐོང་གི་འདུག་ར། གཞན་ང་ཚོ་རྒྱུག་པ་ཞིག་འཁྱེར་ནས་ད་ཉི་མ་རྟག་པར་ཁྱོད་བོད་ཡིག་སྦྱང་དགོས་རེད་ལ་རྒྱུ་མཚན་གང་བྱེད་གི་མ་ཤེས་བཞག་བཞག་ན་སྤུ་གུ་སྦྱང་གི་མ་རེད་ར། དེ་ཡིན་དུས་སྐབས་སུ་ང་གཅིག་པ་རེད། བུ་ཆ་སློབ་གྲྭ་སློབ་ཆུང་ལེན་དགོས་རྒྱ་མི་སློབ་གྲྭ་སླེབས་ཡོང་ར་བ། དེ་སླེབས་ཡོང་དུས་སྐབས་སུ་ར་ཨ་ནི་དྲང་པོ་བཤད་ན་འདུ་ཤེས་ཞེ་དྲག་སླེབས་ཀྱི་མི་འདུག་ཀླད་པའི་ནང་ལ་བླུག་མཁན་ཞིག་ཡོད་མ་ར། ཀླད་པའི་ནང་བླུག་མཁན་ཚང་མ་རྒྱ་མི་རིགས་ཀྱི་ཁོ་རང་གི་ཡག་རང་ཡག་ཚིག་གི་འདུ་ཤེས་རྐྱང་རྐྱང་སླེབས་ཡོང་ར། དེ་མཐོ་སློབ་འགྲོ་ཆ་ཚང་སྤྱི་ཚོགས་ནང་སླེབས་རག་བར་དུ་ཁྱད་པར་ཞིག་སླེབས་ཀྱི་མི་འདུག་གཅིག་པ་རེད། དེ་ཞུས་ད་ཨ་ནི་ང་ཚོ་འདུ་ཤེས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་དེ་ལ་ད་དགོངས་དག་ཟིང་ཚ་བ་བཟོ་ཤག་དེ་ལ་ང་ཚོ་དཔེ་བཞག་ན་འདུ་འཛི་འཁྱམས་པའི་འགྲན་ཟླ་ཆེ་བའི་ཁྲོད་དེ་ང་རང་ཚོར་སྣང་རེད་ར། ཨ་ནི་འདུ་བ་སྙོམས་པར་གནས་པའི་མི་རིགས་གང་། འདུ་ཤེས་གསུམ་པའི་ངང་ཚུལ་མི་གཞོམ་པ། འདུ་འཛོམས་རིགས་ལ་གདུང་བའི་སེམས་པ་དགོས་ལ། ད་ང་ཚོ་ད་ལྟ་ལ་ད་ལྟ་ཡིན་ན་ར་འཛམ་བུ་གླིང་སྤྱི་ཚོགས་ཚང་མ་ད་ཆབ་སྲིད་དང་དཔལ་འབྱོར་དང་ཡར་རྒྱས་ཀྱི་འགྲོ་བཞིན་པའི་འདུ་འཛོམས་ཀྱི་དུས་རབས་ཅིག་སླེབས་བསྡད་ཡོད་རེད་ར། དེ་ཡིན་དུས་ང་རང་ཚོ་ཚང་མ་རེད་བ། གལ་དགོས་ཤིག་ད་འགྲིག་ཤག་བསམ་ཡས་ཅིག་རེད་བ། ཨ་ནི་ཞལ་ཟས་ཅིག་ཁྱེར་ན་འཛུམ་དག་ཡིན། མར་མེ་སློང་གི་བསྡད་ན་འཛུམ་དག་ཡིན་རེད་བ། སྐད་ཡིག་ཉམས་གི་ཡོད་ན་འཛུམ་དག་ཡིན། འཕེལ་གི་ཡོད་ན་དགའ་སྤྲོ་ཡོད་མ་རེད། ཉམས་གི་ཡོད་ན་སྡུག་སྣང་ཡོད་མ་རེད་ར། ཚང་མ་བཀྲ་ཤིས་བདེ་ལེགས་བྲོ་བཀྲ་ཤིས་འཁྲབ། ཨ་ནི་ཅིག་སོ་སོ་གི་འཚོ་བ་འགྲོ་འགྲོ་འགྲིག་ས་ཅིག་བྱས་ན་འགྲིག་ས་རེད། ཨ་ནི་དེ་མེད་ན་སུ་ཐབས་ཤེས་འདྲ་ཞིག་བཏང་ཕྱི་རྒྱལ་འདྲ་ཞིག་འགྲོ་ཡ་བྱེད་གྲ་སྒྲིག་བྱེད་རེད་བ། ཨ་ནི་དེ་འདྲ་ཞིག་བསྡད་བསྡད་ན་ལ་གོ་ད། ཨ་ནི་ང་ཚོ་གི་མི་རིགས་དེའི་ངོ་བོ་བརླག་འགྲོ་ཡ་ད། ད་ལྟ་རང་རེད་ད། ད་ག་ས་མན་ཇུ་མི་རིགས་སྐད་ཆ་བཤད་ཙང་ད་མན་ཇུ་མི་རིགས་ཚད་གི་མ་རེད། བོད་ནང་ལོགས་ལ་བོད་ནང་ས་ད་རྒྱ་མི་ནང་ལོགས་མི་རིགས་56ཡོད་རེད་བ། ཉམས་ཚར་རྒྱུ་ག་ཚོད་ཡོད་རེད། ཁ་ཤས་མི་འགྲོ་ག་ཡི་གེ་སྐོར་ཡོད་མ་རེད། ཤིང་ཅང་དེ་ཚོ་ཡོད་མ་རེད་ཅིག་མན་ཇུ་མི་རིགས་གཅིག་པུ་མ་རེད། དེ་འདྲའི་སྐབས་སུ་ཨ་ནི་ང་ཚོ་ད་ལྟ་ནས་ར་ང་ཚོ་སྒོར་སྒོར་ཕྱིན་ཚོགས་ཚོགས་དེ་ང་ཚོ་ཁ་དེ་དཔེ་མང་པོ་བཤད་གི་ཡོད། སྔས་མ་ཡང་ང་ཚོ་ར་ལ་མ་ཚོགས་ཆེན་འགྲོ་དུས་ཡོད་མང་པོ་བཤད་ཚར་ཁ་དེ་ར་མ་འགྲོ་ས་ཅིག་ཡོད་མ། ད་ལྟ་དཔེ་ཆ་ད་ད་ལྟ་ད་མང་ཤ་ང་མ་གཏོགས་ད་ཚང་མ་ཡོད། དཔེ་སློབ་སྦྱོང་ཡག་པོ་རྐྱང་རྐྱང་རེད་ཤག་ར། ཟིན་བྲིས་རྒྱག་ཚང་མ་བོད་ཡིག་སྒང་རྒྱག་གི་རེད། སྔས་མ་ཡོད་མ་རེད། ཟིན་བྲིས་རྒྱག་ཚང་མ་དབྱིན་ཇི་སྒང་ནས་བཤད་ཡ། ད་ང་ཚོ་བོད་ཡིག་གཅིག་གཅིག་བྱེད་དགོས་རེད། གཉིས་གཉིས་བྱེད་དགོས་རེད་ལབ། ད་ཟིན་བྲིས་ཚང་མ་དབྱིན་ཇི་སྒང་ནས་རྒྱག་བསྡད་འདུག་ར། དེ་འདུག་སྐབས་སུ་ར་དེ་མ་ཡིན་པ་ང་ཚོ་བཤད་ད་མདུན་ལ་ར་ཆུ་བཞག་རྒྱབ་ནས་བི་ཌིའོ་ད་བརྙན་ལེན་མཁན་བཤད་རྐུབ་བཀྱག་ཡག་པོ་ཞིག་ག་བཞག་བཞག་ད་ང་ཚང་མ་བཤད་ཐུབ་གི་རེད། ཅིག་བྱེད་དགོས་ལ་ཐིག་གི་རེད་ན་ང་ཚོ་ལག་བསྟར་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད། སོ་སོ་རང་ཉིད་ན་དེ་རིང་ཡོད་ར་ཡ། ང་ཡང་དཔེ་བསམ་ཚོར་སྣང་ང་ཚོར་སྣང་ཁ་ཐུག་བཤད་མཁན་དེ་འདྲ་ཡིན་ར། ད་ནང་ང་ཚོ་ཚང་མ་ར་ཡ། འདི་ལ་བོད་པ་རྐྱང་རྐྱང་འཛོམས་རེད། ད་མང་ཆེ་མ་གཏོགས་བོད་པ་རྐྱང་རྐྱང་འཛོམས། བོད་ཀྱི་རིག་གཞུང་སྐོར་བཤད་ཀྱི་དེ་ཡོད་རེད། དེ་གི་བོད་གཞས་དྲན་གྱི་མི་འདུག་དྲང་པོ་བཤད་ན་ག་ཚོད་འདུག་བུ་མོ་ད་ནམ་རྒྱུན་ལས་ཁུངས་ཅིག་འགྲོ་ན་ད་ག་རང་རེད། ངས་དངོས་གནས་ཁ་ཐུག་བཤད་ཡིན་ར། ལས་ཁུངས་ཅིག་འགྲོ་ན་བུ་མོ་དེ་ཚོ་གོན་དགོས་རེད། ད་བུ་དེ་ཚོ་ག་རེ་བྱས་གོན་དགོས་མ་རེད། བུ་ཚོ་རང་ཅིག་གོན་ན་བས་འགྲིག་གི་རེད། བུ་མོ་གོན་དགོས་ར་ཡ། བུ་མོ་དེ་ཚོ་གཅིག་མ་གོན་ན་ཡ། བུ་མོ་དེ་ཕྱི་པ་གོན་ན་འགྲིག་གི་རེད། ད་སྡུག་རུ་བྱས་ནས་ར་ཡ། ཡིན་ན་ལས་བུ་དེ་ཚོ་བུ་ཚོ་རང་ཅིག་དཔེ་གོན་དགོས་མ་རེད། ཕྱི་པ་དེ་ཚོ་གོན་མ་ཐུབ་ན་ཡང་བུ་ཚོ་རང་ཅིག་ད་གོན་དགོས་ཡ་རེད། ད་ནི་བུ་མོ་གོན་དགོས་ཡོད་ན་བུ་ག་རེ་བྱས་གོན་དགོས་མ་རེད་ར། དེ་ཡིན་དུས་སྐབས་སུ་ང་ཚོ་གཅིག་ད་དཔེ་ཆ་མི་བལྟས་དུས་ཡང་ཨ་བོད་པ་འཛོམས་ཆགས་རང་མི་རིགས་སྐད་ཡིག་གི་ཆེད་དུ་འཛོམས་ཀྱི་འདུག་ཨ། ཕྱི་བོ་ལ་ལྟ་ན་ཨ་ཕྱི་ལ་ལྟ་ན་དཔེ་བོད་པ་རྐྱང་རྐྱང་འཛོམས་ཏེ་འདུག་ཨ། འདི་ཚོ་གཅིག་འགྲིག་འདུག་ཨ། ཁ་སང་ད་ལྟ་སོག་སློབ་གྲྭ་འདི་ལག་རྩེད་སྤོ་ལོ་འགྲན་བསྡུར་སྒང་ལ་ཁོ་ཚོ་སྤོ་ལོ་ཤོར་རེད་དེ་དུང་སོང་། རི་ཁ་ག་ཚོད་འདུག་རྒྱབ་ལོགས་ལ་རྩེད་འགྲན་པ་གི་དེ་གོ་ལོག་རྒྱབ་ལོགས་ལ་བོད་ཡིག་བྲིས་བོད་གཞས་གོན་མཁན་སུ་འདུག་སོག་སློབ་གྲྭའི་སྤོ་མ་གཏོགས་མི་འདུག་ཚང་མ་མཐོང་བསྡད་ར་ང་ཚོ་ར། ཡང་ང་ཚོ་ད་ཚང་མ་ཡི་བདེ་བོ་ད་ཤི་ཤི་ར་ད་ཡིན་ན་ཡང་། སོ་སོ་ངོས་ནས་རང་མར་དོང་ནས་བཤད་དུས་སྐབས་སུ་ཅིག་བྱེད་དུས་སྐབས་སུ་དཀའ་ལས་ཁག་པ་སོ་སོ་རང་ཉིད་དཔེ་བཤད་ན་དེ་ཁོར་ཡུག་སྲུང་སྐྱོབ་ཡོད་མང་པོ་ལབ་ཀྱི་ཡོད་ར། ནང་གི་གད་སྙིགས་སྒོ་འགྲམ་གཡུག་ན་ད་ཡ་མེད། སོ་སོ་དེ་ལ་མ་གཡུག་ན་ར་དེ་ཁོར་ཡུག་དེ་གཙང་མ་བཟོ་ཚར་རེད། མི་རེ་རེ་ངོས་ནས་ཡིན། དེ་དུས་སོ་སོ་རང་ཉིད་ཀྱིས་ཅིག་བྱེད་ཐུབ་ན་ར། བྱེད་ཐུབ་བསྡད་ན་ཨ་ནི་མི་གཞན་པ་ཡང་ལ་ཁ་བསྡད་ཡོད་རེད། སོ་སོ་མི་གཅིག་གིས་ཡང་བྱེད་ཐུབ་ད་མི་གཅིག་གིས་ཡང་འགན་འཁུར་འདོད་ར། ང་ཚོ་བོད་པ་རེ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 ་འགན་ཡོད་ར། འོ་དེ་ད་ལྟ་འདུ་འཛོམས་རིགས་ལ་གདུང་བའི་སེམས་པ་བོ་ལ་ཡ་དེ་འདུ་འཛོམས་དེ་ད་ལྟ་དེ་སྒང་ཅིག་འགྲོ་ས་ཚིག་ཤེས་འདུ་འཛོམས་ལ་ཡ་དེ་ང་ཚོ་ད་ག་སེ་བོད་པ་རུག་རུག་བྱས་ནས་ཅིག་བྲོ་འཁྲབ། ཨ་ནི་ད་ལྟ་གཞས་བཏང་ཨ་ནི་ང་ཚོ་འདུ་འཛོམས་འགྲོ་དེ་སྤྲོ་སྐྱིད་འགྲོ་འགྲོ་གི་ད་དེ་ལབ་གི་མེད་ར། ང་ཚོ་རིག་གཞུང་གི་སྐད་ཆ་བཤད་ནས་ཚོགས་འདུ། དེ་ཚོགས་དུས་སྐབས་སུ་མང་ཆེ་ཕྱིར་འཐེན་བྱེད་ཀྱི་རེད། ང་ཧམ་པ་དཔེ་ཡོད་ར། ག་ས་ང་རྣམས་རྟགས་གསལ་མང་པོ་བཏང་ཡ་གོམས་གཤིས་ཡོད་ར། དེ་ཡིན་ཟེར། དེ་ནས་བྱས་ན་ང་འགྲོ་གི་ཡོད་ལབ་གི་ཡོད། འགྲོ་གི་ཡིན་ལབ་གི། ངས་བཤད་ཤེས་ཀྱི་མེད་དེ་ང་འགྲོ་གི་ཡིན་ལབ། ང་འགན་འཁྲི་ཡོད་ལབ། དེ་དུས་ང་ཚོ་དེ་གི་འདུ་འཛོམས་དེ་འདྲ་གི་རིགས་ལ་ཡང་དགའ་ཞེན་བྱས་ནས་གཞོན་སྐྱེས་མང་པོ་བཏང་ཡ་ལ་སོགས་པ། ཨ་ནི་ཅིག་ཚོར་སྣང་བསྐྲུན་གི་རེད། སྔོན་མ་མཐོ་སློབ་མ་ཚོགས་ཆེན་སྐབས་སུ། ཕ་གི་ཅན་དི་གར་མཐོ་སློབ་ཕྲུ་གུ་ཞིག་ཤི་ལོ་བསྟན་འཛིན་ཕྲུ་གུ་སླེབས་སོང་། སླེབས་སོང་། སླེབས་དུས་སྐབས་སུ་ཁོ་བཤད་ཤེས་ཀྱི་མེད། ཁོ་ཡར་ལངས་ནས་ག་ལབ་སོང་། ང་ད་ཅི་ག་བཤད་ཤེས་ཀྱི་མི་འདུག་ང་གཅིག་པོ་བོད་ཡིག་མི་ཤེས་མཁན་རེད་ཤག་ངས་ཡག་པོ་ཅིག་སྦྱང་གི་ཡིན་ལབ་ནས་ཁོ་ཚབས་ཆེན་པོ་སླེབས་སོང་། མཐོ་སློབ་མའི་ཚོགས་ཆེན་ཚོགས་དུས་སྐབས་སུ། ཝ་ར་ཎ་སི་དང་ས་ར་དང་ད་དགོན་སྡེ་ཁག་སླེབས་འོང་དུས་སུ་ཅིག་བོད་ཡིག་བོད་སྐད་ཤེས་ཀྱི་རེད་བ། རྒྱ་གར་མཐོ་སློབ་ཀྱི་འགྲིམ་མཁན་དེ་ཚོ་ཕྲུ་གུ་ཚོ་སྐད་བཤད་ཐུབ་ཀྱི་མེད། དེ་ནང་ལ་བོད་ནས་ཡོང་རྒྱུ་དང་དེ་ཚོ་བོད་ཡིག་སྦྱང་མཁན་ཡོང་མཁན་དེ་ཚོ་སྣེ་ཁྲིད་ནས་སླེབས་ཡོང་གི་ཡོད། ཡོད་དུས་སྐབས་སུ་ཁོ་ཚོ་ག་ཚོད་སེམས་ཚོར་སླེབས་ཀྱི་ཡོད། དེ་བཞིན་དེ་ནི་ད་ལྟ་མི་རིགས་གང་ཡིན་པ་ངོ་གདོང་གི་ད་ཆ་ད་ངོ་གདོང་གི་ད་ལྟ་མི་རིགས་ཀྱི་མཚོན་བྱེད་ལ་ཡིན་གཉིས་པ་སླེབས་སོང་། དེ་ཡང་མི་རིགས་གང་ཡིན་པ་ཨ་ནི་མཚོན་བྱེད་གསུམ་ཡོད་ར། གཅིག་གདོང་པ་སྒང་ནས་མཚོན་ཐུབ་ཀྱི་རེད། གཅིག་ཆས་གོས་སྒང་ནས་མཚོན་ཐུབ་ཀྱི་རེད། གཅིག་རིག་གཞུང་སྒང་ནས་མཚོན་ཐུབ་ཀྱི་རེད། ད་མི་རིགས་གང་ཡིན་གདོང་རིས་ཀྱི་སྒོ་ནས་མཚོན་ཐུབ་པ་ལ། ད་མི་རིགས་གང་ཡིན་མཚོན་བྱེད་ལ་གདོང་རིས་གཅིག་ཨ་ནི་གདོང་པའི་སྒོ་ནས་མཚོན་ཐུབ་ཀྱི་རེད། གཅིག་རིག་གཞུང་སྒང་ནས་མཚོན་ཐུབ་ཀྱི་རེད། གཅིག་ཆས་གོས་སྒང་ནས་མཚོན་ཐུབ་ཀྱི་རེད། གཅིག་སྐད་ཡིག་སྒང་ནས་མཚོན་ཐུབ་ཀྱི་རེད། དེ་ལ་ར་མི་རིགས་གང་ཡིན་པ་ངོ་གདོང་སྒང་ནས་མཚོན་ཐུབ་ད། ལབ་དུས་སྐབས་སུ་ཨ་ནི་བོད་པ་གི་གདོང་པ་དེ་ལ་ད་ག་རེ་ངེས་ལ། གདོང་པའི་མདོག་ལ་བཟོ་ལྟ་ཁོ་ན་ཡིས། གདོང་དམར་བོད་པ་ཡིན་པ་མི་མཚོན་ཡང་། གདོང་ལྔའི་ངར་ཤུགས་ཇི་བཞིན་དགྲ་བོའི་ཚོགས། ཇི་བཞིན་དགྲ་བོའི་ཚོགས། ཨ་ནི་གདོང་ལྔའི་ངར་ཤུགས་ཇི་བཞིན་དགྲ་བོའི་ཚོགས། གདོང་ཐུག་བདེན་པར་སྨྲ་བའི་སྤོབས་པ་དགོས་ལབ་ཡ་དེ་རེད། ད་ང་ཚོ་བོད་པ་ལ་དཔེ་ཆ་མ་གསུངས་ར། བོད་པ་ལབ་ཡ་དེ་ག་ལ་ལས་ལ་བརྩོན་ཞིང་དཔའ་ངར་ཆེ་བའི་མི་ལ། བོད་རིགས་ལ་བཞག་ཡོད། ང་ཚོ་ག་དུས་ན་མགོ་བོ་སྒུར་བསྡད་དུས་ན་ར་ཡ་ཨ་ནི། ང་འདྲ་ཡིན་ན་ར་དེ་ཡག་ཞིག་མཐོང་གི་མེད་ར། ཞེ་ང་རང་ཧམ་པ་དེ་ཟེར་ཡོད་དེ་ཡིན་ན་ཆོག་གི་རེད་ར། དཔེ་དེ་ཡིན་ན། འོན་ཏེ་ག་ཟེར་ར། ཨ་ནི་བོད་པ་ལབ་ཡ་དེ་གདོང་པ་གི་གདོང་དབྱིབས་ཅིག་ཡོད་ར་བ། དེ་སྒང་ནས་ཡང་མི་རིགས་ཀྱི་མཚོན་ཡོད་ར། ད་ང་ཚོ་དེང་སང་ཡང་ཅིག་མི་རིགས་འདྲེས་མ་ཆགས་སོང་ན། ཡང་བོད་པ་གི་དེ་གི་ཡང་གདོང་པ་གི་མདོག་དང་སོ་སོ་མི་རིགས་ཀྱི་ཐུན་མོང་མ་ཡིན་གྱི་ཁྱད་ཆོས་ཅིག་ཡོད་ར་བ། དེ་བརླག་འགྲོ་ཡ་ཨ་འདྲ་ཅིག་བྱུང་གི་འདུག་བ། དེ་ལ་བརྟེན་ནས་ཡང་ང་ཚོ་མི་རིགས་འདྲེས་མ་ཆགས་སོང་ན་ཡང་ང་ཚོ་བོད་པ་གི་ཅིག་རིག་གཞུང་བརླག་འགྲོ་ཡ་དེ་འདྲ་ཡོད་རེད་བསམ་གི་འདུག་ངས་དཔེ་བཞག་ན་བོད་པ་གི་མཚོན་བྱེད་བརླག་འགྲོ་ཡ་དེ་འདྲ། ད་ང་ཚོ་ཡང་དཔེ་བཞག་ན་གདོང་ལྔའི་ངར་ཤུགས་ཇི་བཞིན་དགྲ་བོའི་ཚོགས་ལབ་དུས་ད་ང་ཚོ་གཉེན་ཡིན་ན་གཉེན་ངོ་ཤེས། དགྲ་ཡིན་ན་དགྲ་ངོ་ཤེས་པའི་སྒོ་ནས་རེད་བ། དགྲ་ཡིན་ན་དགྲ་ངོ་ཤེས། གཉེན་ཡིན་ན་གཉེན་ངོ་ཤེས་པའི་སྒོ་ནས་སོ་སོ་རང་ཉིད་ཀྱི་མི་རིགས་ལ་མི་རིགས་ཀྱི་ད་རིག་གཞུང་ཞིག་ཡོད་ར། དེ་ལ་སྲུང་སྐྱོབ་བྱེད་ཤེས་པ་ཞིག་དགོས་རེད་བསམ་གྱི་འདུག་ར། དེ་མ་ཡིན་ན་ཨ་ནི་བྱེ་མ་ཀ་ར་སྤྲད་ན་མངར་མོ་ཡིན་པའི་བཟོ་འདྲ་ཞིག་རེད་བ། ཨ་ནི་ཅིག་ཁག་ཐེག་སྤྲད་ན་མངར་མོ་ཡིན་པའི་བཟོ་འདྲ། མངར་མོ་ག་རེ་སྤྲད་དགོས་སྐྱུར་མོ་ག་རེ་སྤྲད་དགོས་ཞེ་དྲག་ཧ་མ་གོ་བ། ཆགས་ཀྱི་འདུག་འོ་དེ་འདྲ་འདྲ་བོ་ཆགས་སོང་ན་ཡང་ཅིག་ང་ཚོ་ར་ཨ་ནི་ཞེ་དྲག་ཡག་པོ་མཐོང་གི་མི་འདུག་བསམ་གྱི་འདུག་ཨ་ནི་ད་ཡང་སྐད་ཆ་ག་རེ་བཤད་ན་དཔེ་བཞག་ན་དགྲ་ཐུག་ན། དཔེ་བཞག་ད་དགྲ་བོ་རང་ཡིན་གཅིག་མིན་གཅིག་རྒྱ་མི་ནང་ཐུག་ནས་འཛིང་ག་འགྲོ་གི་མ་རེད་ད། ང་ཚོ་ད་མཐོ་རིམ་སློབ་མ་འགྲིམ་བཞིན་པའི་སྤུ་གུ་ཡིན་ན་ཡང་དཔེ་བཞག་ན་ཅིག་ཕྱི་ལོགས་ལ་ད་རྒྱ་མི་གི་མཐོ་སློབ་འགྲིམ་བཞིན་པའི་སྤུ་གུ་མང་པོ་ཐུག་གི་འདུག་ཨ། རྒྱ་གར་མཐོ་སློབ་འདྲ་བོ་སླེབས་དུས་སྐབས་སུ་དེ་ཡིན་ན་སོ་སོ་བོད་དོན་སྐོར་ལ་སྐད་ཆ་བཤད་ཆོག་ཆོག་བྱེད་ཐུབ་པ། ཨ་ནི་ཁྱབ་བསྒྲགས་བཏང་ཆོག་ཆོག་བྱེད་ཐུབ་པ། བདེན་པར་སྨྲ་བ། ཨ་ནི་སོ་སོ་གདོང་དང་གདོང་སྐད་ཆ་བཤད། ངར་དགོན་པར་འཛིང་དགོས་མ་རེད་ར། སོ་སོ་རང་གི་མི་རིགས་ཀྱི་སྐད་ཆ་ཞིག་ཡོད་རེད་བ། དེ་ག་ཚོད་ཡིན་ན་མི་རིགས་གཞན་པ་ལ་བཤད་ཐུབ་ན་ག་ཚོད་ན་ཨ་ནི་ང་རང་ཚོ་གི་མི་རིགས་ཀྱི་ག་རེ་ཟེར། ང་རང་ཚོ་གི་ད་ལྟ་བོད་པ་གི་གནས་སྟངས་ཤིག་ཡོད་རེད་བ། འོ་དེ་ག་དུས་ན་དར་འཕེལ་འགྲོ་གི་རེད་བསམ་འདུག་གཞན་ད་ལྟ་སྦེང་ལོར་སོང་པ་ཙམ་གྱིས་ཧ་གོ་མི་འདུག་ཨ། ཞེ་དྲག་བོད་པ་ལབ་དུས་ག་ཚོད་དྲང་པོ་ཞུ་ན་ང་རྒྱ་གར་ནང་ལོགས་ལ་ཧ་གོ་མཁན་ཡོད་དཀོན་དཀོན་ཡིན་པ། ད་མི་རིགས་གང་ཡིན་ཆས་གོས་ཀྱིས་མཚོན་ཐུབ་པ་ལབ་ཡ་དེ་ཡིན་ད་ར། ཨ་ནི་འདི་འོག་ཏུ་དེ་གལ་ཆེན་པོ་འདྲ་ཞིག་ཡིན། ད་འདི་མི་རིགས་གང་ཡིན་ཆས་གོས་ཀྱིས་མཚོན་ཐུབ་པ་ལབ་ཡ་དེ་ཨ་ནི་གོས་ཆེན་རྒྱ་སེའི་རིགས་ལ་མཐོང་ཆེན་བརྩི། གོས་ཀྱི་མཐིལ་ནས་དོག་མོ་ས་ལ་དྲུད། གོས་ལོག་པགས་གཙང་དབྱར་དགུན་མེད་པར་གྱོན། ར་གོས་ཀྱི་སྟེང་ནས་བོད་པ་ཡིན་པར་མཚོན་ལ། ད་འདི་ང་ཚོ་སྔོན་མ་འབྲོག་པ་གི་ཆས་གོས་ར། ད་འདི་འབྲོག་པ་ཤ་ད་དཔེ་བཞག་ན་ང་ཚོ་གོས་ཆེན་རྒྱ་སེ་ལ་དགའ་བོ་ཡོད་རེད། གོས་ཆེན་རྒྱ་སེ་བོད་པ་ལ་གོས་ཆེན་རྒྱ་སེ་ལ་དགའ་བོ་ཞིག་གོས་ཀྱི་མཐིལ་མོ་དོག་མོ་ས་ལ་དྲུད་ལ་དེ་ཚོ་ཧ་གོ་གོ་ར། དེ་ནས་ཀྱི་ཡང་ཅིག་སོ་སོ་ཆས་གོས་སྒང་ནས་ད་ལྟ་ང་ཚོ་འཛོམས་བསྡད་དུས་སྐབས་སུ་མི་བལྟས་ན་ག་རེ་ཆས་གོས་ཡོད་མ་ཤེས་པ་པར་ཅིག་མཐོང་ན་ཡང་ཨ་བོད་པ་འཛོམས་ཤག་བསམ་ཡག་གི་ཡང་མི་གཞན་པ་གི་མཐོང་གི་ར། འོ་དེ་བྱས་ན་ཡང་ང་ཚོ་ངའི་ཆས་གོས་སྒང་ནས་དཔེ་གལ་ཆེན་པོ་མཐོང་། ད་ལྟ་ང་ཚོ་ལྷག་དཀར་གོས་ཆེན་འཁྲབ་ཡ་དེ་ཡང་ཅིག་ཡག་པོ་ཅིག་དེ་མཐོང་གི་འདུག་བོད་གཞས་གོན་གི་འདུག་ཆེ་ཆུང་མེད་ཀྱི་བོད་གཞས་གོན་བོད་གཞས་བཏང་འཁྲབ་གི་འདུག་ད་དེ་ནི་གཅིག་མ་གཏོགས་དར་སྤེལ་གཏོང་ཡ་དང་ཁོ་ཚོ་གི་སྲུང་སྐྱོབ་བྱེད་མ་ཐུབ་ན་འགྲིག་བསྡད་ཡོད་རེད་བསམ་གི་འདུག་ང་ཚོ་གཞས་འཁྲབ་ཡ་གཅིག་མ་གཏོགས་མ་ཐུབ་ན་ཡང་། རེད་བ། དེ་འདུག་གོ་སོ་སོ་གི་ཀླད་པ་གི་འབྱུང་ཁུངས་ཡང་ལོགས་ཀ་ལོགས་ཀ་ཡོད་རེད་བ། དེ་ཡིན་དུས་ད་མི་རིགས་གང་ཡིན་རིག་གཞུང་མཚོན་ཐུབ་པ་དེ་ངས་དཔེ་གལ་ཆེན་པོ་མཐོང་གི་ཡོད་རེད། ད་དགོངས་དག་དུས་ཚོད་ཡོད་ས་མ་རེད། ད་མི་རིགས་གང་ཡིན་རིག་གཞུང་གིས་མཚོན་ཐུབ་པ་ཟེར་ན་ཁ་དོག་ལུང་བསྟན་དར་ཤོག་བཙུགས་པ་དང་ཁ་དང་མ་ཎི་འབུམ། ད་དཔེ་བཞག་ན་ང་ཚོ་མི་རིགས་གང་ཡིན་རིག་གཞུང་མཚོན་པ་དེ་ང་ཚོ་ད་ཁང་པའི་སྒང་ལ་དར་ཤོག་བཙུགས་ཡོད། རླུང་རྟ་བཙུགས་ཡོད། ཡང་ན་བོད་པ་རེད། ཡང་ན་བོད་མི་རིགས་ཀྱི་རིག་གཞུང་དར་སའི་གི་ཡུལ་གཅིག་རེད། ཧི་མ་ལ་ཡའི་རི་རྒྱུད་ཡོད་ར། ཡང་དེ་ཞིག་རེད། ད་ཁ་ནས་ཨ་ནི་ཁ་བཏགས་དང་ལག་ལ་ཁ་བཏགས་འཁྱེར་བ་དང་ཁ་ནས་མ་ཎི་དང་མ་ཁྲི་ལ་སོགས་པ་རྡོ་ལ་བརྐོས་ནས་འབུམ་བྱས་དང་དེ་ཚང་མ་ང་ཚོ་བོད་རིགས་བོད་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ཁ་ནས་འབྲོག་གླུ་སྙན་ཞིང་འཐེན་པ་སོགས། ཁ་ནས་ང་ཚོ་བོད་པ་འདྲ་ཡིན་ན་འབྲོག་གླུ་དང་གཏམ་ལ་སོགས་པ་ལེན་མཁན་གྱི་ཨ་ནི་མི་རིགས་ཤིག་ཆགས་བསྡད་ཡོད་རེད་བ། དེ་ནི་རིག་གཞུང་འདི་ཚོ་བོད་རིགས་ཡིན་པ་ད་དེ་ཚོ་གི་ཆ་ནས་ཡང་ང་ཚོ་བོད་རིགས་ཡིན་པ་མཚོན་འགྲོ་གི། དེ་ཚོ་ད་མི་རིགས་མཚོན་བྱེད་རེད་བ། ད་མི་རིགས་གང་ཡིན་སྐད་ཡིག་གིས་མཚོན་ཐུབ་པ་ལབ་ཡ་དེ་རེད། ཨ་ནི་བོད་དང་སྐད་དང་ཡི་གེ་བོད་མིའི་བླ་སྲོག་ཞེས། སྐད་གསང་མཐོན་པོར་སྒྲོག་པ་ཁོ་ན་སྟེ། སྐད་ཡིག་སྲུང་སྐྱོབ་ཕྱོགས་ལ་མི་སྨད་པས། སྐད་རིགས་རང་གིས་སྦྱོང་དགོས་པ་འོས་འགན་ཡིན་ལབ་ཡ། ད་དེ་དཔེ་གལ་ཆེན་པོ་མཐོང་གི་རེད། ད་དེ་གང་ནས་སྐད་ཆ་བཤད་དུས་སྐབས་སུ་ང་ཚོ་ད་ས་ཁར་སང་ནས་སྐད་ཆ་ད་ང་རང་སྐད་ཆ་བཤད་ཡ་ད་ག་རེད་བ། བརྗོད་གཞི་ཡང་ད་ག་རེད་ར། དེ་ཡིན་དུས་སྐབས་སུ་ནམ་རྒྱུན་ག་རེ་ན་ད་སྐད་ཡིག་སྐད་ཡིག་སྐད་ཡིག་ལབ་ནས་སྐད་ཆ་བཤད་ཡོད། ད་ཁ་ཤས་ཀྱིས་སྐད་ཡིག་སྦྱང་དགོས་རེད་ལབ། ད་ང་ཚོ་སྐད་ཡིག་དེ་ལྟོ་གོས་ཀྱི་ཚུལ་དུ་གཅིག་པོ་སྦྱང་ཡ་ཡོད་མ་རེད་ལབ། ང་ལ་འདི་དཔེ་ཁ་བདེ་བོ་མཐོང་གི་ཡོད་ར། མི་ལ་ཡ་དེ་གྲོད་ཁོག་ཚོར་ནས་བལྟས་བསྡད་ཡོད་ར། དངོས་གནས་ང་ལ་འདི་དཔེ་ཁ་བདེ་བོ་མཐོང་གི་འདུག་སོ་སོ་རང་ཉིད་ར། འདི་ལ་དཔེ་བཞག་ན་སོ་སོ་རང་ཉིད་བསྡད་ས་དེ་གླ་ཆ་ཡག་ཐག་ཆོད་འགྲིག་ཐག་ཆོད་ཅིག་ཡོད་ནས། བསྡད་བསྡད་ན་སྐད་ཆ་དཔེ་སྙན་པོ་བཤད་ཐུབ་ཀྱི་རེད། ང་ཚོ་ནོར་གླིང་གི་རིག་གཞུང་གཅེས་སྐྱོང་ཁང་འདྲ་ཞིག་ཡིན་ནི་རེད་བ། དེ་ཉིན་ར་དགེ་རྒན། ང་ཚོ་རྒན་ལགས་ན་ནི་དགེ་རྒན་གཉིས་ཀྱི་ས་མིག་ལྷག་ནས་ཟླ་བ་མང་པོ་འགྲོ་སོང་། གླ་ཆ་དེ་ཙམ་བློ་ཡིད་ཚིམ་པ་དང་ཁང་པ་དེ་ཙམ་བློ་ཡིད་ཚིམ་པ་མེད་ཙང་སྙན་ཞུ་རྒྱག་མཁན་དཀོན་པོ་དཔེ་འདུག་དྲང་པོ་བཤད་ཡིན་ད། བོད་ཡིག་དགེ་རྒན་རྐྱང་རྐྱང་རེད། ལྷག་བསྡད་ཡོད་རྒྱག་སོང་། སམ་བྷོ་ཊ་ཞིག་འདྲ་ཞིག་དང་དེ་འདྲ་འདྲ་ཞིག་ཡིན་ན་སྙན་ཞུ་རྒྱག་ཁང་དེར་ཆུ་སྒུག་ཐོ་ནང་ལ་དཔེ་ཡོད། སྒུག་བསྡད་དེ་ནང་ལ་ཡོད། མཐའ་མ་དེ་ལ་དགེ་རྒན་གཅིག་ལྷག་རག་རེད་ར། ཟླ་བ་གཅིག་ག་བསྡད་མ་སོང་། སམ་བྷོ་ཊ་ནང་འཛུལ་འགྲོ་སོང་། དེ་ཚང་མ་དངོས་ཡོད་གནས་ཚུལ་སྐད་ཆ་རེད། ང་དྲང་པོ་བཤད་ནི་ར། དེ་དུས་ག་ས་ང་ཚོ་ར་རྐུབ་བཀྱག་ཚ་བོ་ཞིག་བསྡད་ར། ཡང་ནས་ཡང་སོ་སོ་རང་ཉིད་གླ་ཆ་ཡག་པོ་ཅིག་ཡོད་ནས་སྐད་ཆ་བཤད་ན། རེད། སྐད་ཆ་དཔེ་བདེ་བོ་བཤད། ཚང་མ་སྐད་ཆ་དཔེ་བདེ་བོ་བཤད་ཡོད། ལགས་སོ། དེ་ཡིན་དུས་སྐབས་སུ་ར་ང་ཚོ་ད་ལྟ་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་གཙོ་བོ་དེ་ད་དེ་རེད་བསམ་འདུག་ང་། བོད་ཡིག་དགེ་རྒན་ལབ་ཡ་ད་བོད་ཡིག་དགེ་རྒན་ལབ་ཡ་དེ་མཐོང་ཆེན་དེ་བརྩི། ཨ་ནི་དགེ་རྒན་གཞན་པ་ལས་ཏོག་ཙམ་ངོ་སོ་སྤྲད། ཏོག་ཙམ་མཐོང་ཆེན་བརྩི། བསྡད་ས་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཏོག་ཙམ་བྱེད་ཐུབ་ན། ཏོག་ཙམ་བོད་ཡིག་དགེ་རྒན་སླེབས་ཀྱི་རེད་བསམ་གི་འདུག་ཡག་ག་ཅིག་བོད་ཡིག་དགེ་རྒན་ཁྲིད་སྤེལ་ད་ག་ནས་བོད་ཡིག་དགེ་རྒན་ཡག་པོ་དཔེ་མང་པོ་སྔོན་མ་ནས་འགྲོ་ཚར་བ་ཕྱི་རྒྱལ་ལ། ག་ཞིག་འགྲོ་སོ་སོ་ལྟོ་གོས་བྱེད་དུ་འགྲོ་རེད། མི་སུ་དང་སུ་ཡིན་ན་སོ་སོ་གྲོད་ཁོག་མི་རྒྱག་ན་ནང་མི་ཚང་མ་སྐྱོ་བོ་ཞིག་ན་བསྡད་ཐུབ་ཀྱི་མ་རེད། སུ་བསྡད་ཐུབ་ཀྱི་རེད། བསྡད་ཐུབ་ཀྱི་མ་རེད་ཚང་མ། དེ་དུས་སྐབས་སུ་ཨ་ནི་གཅིག་བོད་ཡིག་དགེ་རྒན་ལ་མཐོང་ཆེན་བརྩི་ཡ་དང་དེ་ཡག་པོ་མཐོང་གཅིག་རྩ་ཆེན་པོ་མཐོང་གི་འདུག་ར། དེ་ནས་ད་རུང་ངའི་ཉམས་མྱོང་སྐད་ཆ་ཞིག་བཤད་ཡིན་ར། ཁ་སང་ངས་དེ་བཤད་ཚར་ཡང་ང་ཁ་མང་པོ་ཡིན། དེ་དུས་སྐབས་སུ་ད་རྒྱ་ཡིག་དགེ་རྒན་རེད་ད། རྒྱ་ཡིག་དགེ་རྒན་རེད་ལབ་སོང་། ང་ད་ང་རང་རྒྱ་ཡིག་དགེ་རྒན་ཡིན་ན། བོད་ཡིག་དགེ་རྒན་ཡོད་རེད་ད། བོད་ཡིག་དགེ་རྒན་ཚད་དང་ལྡན་པ་བོད་ཡིག་དགེ་རྒན་ང་གཉིས་ཀ་དེ་ལངས་བསྡད་ཡོད་རེད། གཞུང་སྐོར་སྐྱོད་སླེབས་རེད་ར། ང་ཚོ་དམངས་གཙོ་ཀ་བ་གསུམ་ནང་ནས་རེད། སྐོར་སྐྱོད་སླེབས་དུས་སྐབས་སུ་ར་བོད་ཡིག་དགེ་རྒན། བོད་ཡིག་དགེ་རྒན་རེད་པས་ལབ། ང་དེ་ལངས་དུས་རྒྱ་ཡིག་དགེ་རྒན། བཀྲ་ཤིས་བདེ་ལེགས། རྒྱ་ཡིག་དགེ་རྒན་རེད་པས་ཟེར། ག་རེ་བྱས་ན་ང་གཅིག་པོ་ངོ་སོ་བསྟོད་དགོས་རེད། དེ་ཡིན་དུས་སྐབས་སུ་ཁོང་དང་ཁྱེད་རང་སྐར་མ་གཅིག་དེ་ཡིན་དུས་སྐབས་སུ་ར་ང་ཚོ་རང་མི་རིགས་ཀྱི་སྐད་ཡིག་སྦྱོང་མཁན་གཅིག་དང་རང་མི་རིགས་ཀྱི་སྐད་ཡིག་ལ་མཐོང་ཆེན་བརྩི་མཁན་ལ་དེ་ག་ལ་ལས་ཀ་ལས་མཁན་གཅིག་ཡིན་ན་ར་དེ་ལ་ཡིན་གཅིག་མིན་གཅིག་མཐོང་ཆེན་སྤྲད་དགོས་འདུག་བསམ་གྱི་འདུག་མཐོང་ཆེན་མེད་པ་ལ་བརྟེན་ནས་ང་ཚོ་ད་ལྟ་ལས་ཀ་ཤེས་ཀྱི་མི་འདུག་གཅིག་དེ་རེད། གཅིག་ནས་སྐོར་སྐྱོད་ལབ་ཡ་དེ་རེད། ང་ཚོ་གཞུང་གི་ནང་ལ་བས་རེད། སྙན་ཞུ་ཕུལ་ས་དང་རེའུ་མིག་རྒྱང་ས་བྱས་ན་མང་ཆེ་དབྱིན་ཇི་ནང་སླེབས་ཀྱི་འདུག་ད་འདི་ཤེས་རིག་གི་ནང་བས་རེད། ཁ་སང་རང་ལས་ཤག་འདི་གི་སྒང་ནས་ཕོན་ཤོག་ད་ཕོན་ཤོག་ལབ་དགོས་ར། འདི་རེའུ་མིག་སླེབས་ས་ལས་ཤག་འདི་ཡི་རྒྱང་ས་དེ་ནི་ཨོ་ཚང་མ་དབྱིན་ཇི་བྲིས་རེད། ད་རུང་ངའི་རོགས་པ་ཅིག་དབྱིན་ཇི་ཧ་མ་གོ་ན་ང་ཚོ་དབྱིན་ཇི་མི་གཞན་པ་ཞིག་ལ་སྐད་ཆ་དྲིས་ནས་འདི་དབྱིན་ཇི་རྒྱང་རྒྱང་རྒྱོ་ས་རྒྱང་ཡ་དེ་གང་གང་བོད་ཡིག་བྲིས་འདུག་ད་ཧོ་ན་ས་སྐབས་རེ་དེ་ཚང་མ་དབྱིན་ཇི་བྲིས་རེད། ད་དབྱིན་ཇི་ཧ་མ་གོ་ནི་ར། དབྱིན་ཇི་ཧ་མ་གོ་གི་སུ་དབྱིན་ཇི་ཧ་གོ་མཁན་ལ་སྐད་ཆ་དྲིས་ཡ་རེད། དེ་འདྲ་ཡིན་དུས་ར་བོད་ཡིག་བྲིས་ན། ཆ་ཚང་བོད་ཡིག་རང་། མི་ཚང་མ་མགོ་ཚོས་ཀྱི་རེད་བ། དེ་ནི་ད་དེ་འདྲ་ཅིག་བྲིས་བཞག་ན་ར་ཡ་བོད་ཡིག་མ་བཞག་ན་དེའི་རེའུ་མིག་ལ་བོད་ཡིག་མ་གཏོགས་མེད་ཙང་ཨ་ནི་སོ་སོ་ཧ་གོ་འགྲོ་གི་རེད་བ། དེ་ཧ་གོ་འགྲོ་ཙང་ཨ་ནི་ང་ཚོ་སྐོར་སྐྱོད་ཀྱི་སྐོར་ལ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ནི་གཅིག་གཉིས་ནས་ར་ང་ཚོ་ད་ལྟ་བོད་ཡིག་ཚད་དང་ལྡན་པ་ཡོད་སྤྱི་ཚོགས་ནང་ལ་དཔེ་མང་པོ་ཡོད་རེད་བསམ་གྱི་འདུག་ཡིན་ན་ས་མིག་མ་རག་རྒྱག་རྒྱག་ཚིག་ཡོད་རེད། དཔེ་ཆ་ལས་ཁུངས་ཁང་གི་དྲུང་ཆེ་ཡིན་ན་འདྲ། ནོར་འཁྲུལ་མང་པོ་མཐོང་ན་མཐོང་ཚར་རེད། དཔེ་མང་པོ། བོད་ཡིག་ལ་དག་ཆ་ནོར་ནས། དཔེ་མང་པོ་ནས་མཐོང་ཚར། དེ་ཚོའི་ནང་ལ་ཡང་གཅིག་ང་ཚོ་གི་ར་དྲུང་ཆེ་དང་ད་བོད་ཡིག་དྲུང་ཆེ་ལབ་རེད། ད་བོད་ཡིག་དྲུང་ཆེ་དང་དེ་འདྲ་འདུག་དགོས་དུས་ཡང་གཅིག་བོད་ཡིག་རང་ཆེད་སྦྱང་གི་སྒང་ནས་ས་མིག་སྤྲད་ཡ་ལ་སོགས་པ་འོ་དེ་འདྲ་བྱས་ན་ཨ་ནི་གཅིག་བསྐྲུན་ན་མཐུན་རྐྱེན་བསྐྲུན་ན་ར་ཨ་ནི་སྦྱང་གི་རེད་བསམ་གི་འདུག་གཞན་ལྟོ་གོས་ཆེད་དུ་གཅིག་པོ་བྱས་ན་ང་ཚོ་ལྐུགས་པ་རེད། ཨ་ནི་སྦྱང་ཡ་ཡོད་མ་རེད། རེད། 100%་རེད་ར། དེ་ཡིན་དུས་སྐབས་སུ་ང་ཚོ་མི་ལ་མཚོན་ན་ར་ལྟོ་གོས་གཙོ་བོ་མི་འཛིན་མཁན་ཞེ་དྲག་ཡོད་མ་རེད་བསམ་གི་འདུག་ཐུགས་རྗེ་གནང་། ག་ཟེར་ན་རྒྱལ་སྤྱིའི་སྒང་ལ་ང་རང་ཚོ་གི་དཀའ་སྡུག་འདི། ང་རང་ཚོ་རྒྱ་ནག་དམར་པོའི་གཞུང་གིས་ཕ་ས་བཙན་འཕྲོག་བྱས་ནས་དཀའ་སྡུག་འདི་ང་ཚོ་འཛམ་གླིང་སྒང་ལ་ཤེས་ཐུབ། འཛམ་གླིང་རྒྱལ་སྤྱིའི་མི་མང་གིས་ང་ཚོ་རྒྱབ་སྐྱོར་དང་ན་ཆབ་སྲིད་ཀྱི་རྒྱབ་སྐྱོར་རེད། དཔལ་འབྱོར་གྱི་རོགས་སྐྱོར་རེད། དེ་རག་ཐུབ་པ་བྱེད་ཡ་ལ་ང་ཚོ་གི་སྙན་ཐོ་གཏོང་། ང་ཚོ་དཀའ་སྡུག་དེ་ཡར་གཏོང་། ང་ཚོ་འཛམ་གླིང་རྒྱལ་སྤྱིའི་མི་མང་ལ་ཧ་གོ་ཐུབ་པ་ཤེས་ཐུབ་པ། དེ་བྱེད་ཡ་ལ་ང་ཚོ་སྙན་ཐོ་དང་དྲིལ་བསྒྲགས་དང་ཨ་ནི་ལས་འགུལ་འདྲ་མི་འདྲ་སྤེལ་བ་ལ་བརྟེན་ནས་འཛམ་གླིང་རྒྱལ་སྤྱིའི་མི་མང་ཧ་གོ་གི་རེད་བསམ་དོན་མ་གཏོགས། མི་རེ་རེ་རེ་ང་ཚོ་འདི་འདྲ་བྱུང་འདི་འདྲ་བྱུང་ལབ་ནས་མི་རེ་རེ་རེ་འཛམ་གླིང་རྒྱལ་སྤྱིའི་མི་མང་ལ་སྐད་ཆ་བཤད་ས་འགྲོ་གི་མ་རེད། བཤད་ཐུབ་ཀྱི་ཡང་མ་རེད། ན་དེ་འདྲ་བཤད་པའི་གོ་སྐབས་ཡོད་མ་རེད། མི་ཡང་འདང་གི་མ་རེད། དེ་ཡིན་དུས་ང་ཚོ་སྙན་ཐོ་འདོན་ཡ་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་དེའི་ནང་ལས་དེ་རིང་གི་སྙན་ཐོ་འདི་ད་གཅིག་ནས་ཨ་ནི་ སྙན་ཐོ་གལ་ཆེན་པོ་ཡིན་པ་གང་ཞིག་ལ། གཉིས་ནས་དེ་རིང་གི་སྙན་ཐོ་འདི་ང་ཚོ་གཅིག་ལས་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། ང་ཚོ་རྒྱ་ནག་དམར་པོ་གཞུང་གིས་ང་ཚོ་གི་ཕ་ས་བཙན་འཕྲོག་བྱས་པ་ནས་བཟུང་ནས་རྒྱུ་མཚན་འདྲ་མི་འདྲ་དྲངས། དམིགས་ཡུལ་འདྲ་མི་འདྲ་བཅངས་ནས་ད་ལྟ་བར་དུ་ས་ཆ་མང་པོ་ཅིག་ཁམས་གསོ་བྱས་ནས་འབྲོག་པ་ཞིང་པ་མང་པོ་ཅིག་གྲོང་ཁྱེར་ཅན་དུ་བསྒྱུར་ཡག་གི་དམིགས་ཡུལ་འཆང་ཡོད་རེད། ང་རང་ང་ད་རང་ངོས་འཛིན་བྱེད་ཀྱི་ཡོད། ཁོ་ཚོ་དེ་དམིགས་ཡུལ་ག་རེ་འཆང་གི་ཡོད་རེད་ལབ་ན། ང་རང་ཚོ་ཞིང་འབྲོག་མང་ཚོགས་དེ་གྲོང་ཁྱེར་ཅན་དུ་བསྒྱུར་ནས་ཞིང་འབྲོག་མང་ཚོགས་གཏོར་ཡག་གི་དམིགས་ཡུལ་དེ་འཆང་གི་ཡོད་རེད་བསམ་གྱི་ཡོད། ང་རང་བསམ་པ། དེ་ཡིན་དུས་སྐབས་སུ་ང་ཚོ་ད་ལྟ་ཆོས་དང་རིག་གཞུང་ད་སྐད་ཡིག་བཅོས་མ་མ་ཡིན་པ་བོད་རང་གི་ཅིག་ཐུན་མོང་མ་ཡིན་པ་ད་ལྟ་གནས་བསྡད་ས་དེ་ཞིང་འབྲོག་མང་ཚོགས་ཀྱི་མི་མང་གི་གནས་ཡོད་རེད་བསམ། དེ་ལ་སྲིད་ལས་མ་འབྲེལ་བ། བོད་རང་གི་སྐད་དང་རིག་གཞུང་། ཨ་ནི་ཡུལ་གོམས་གཤིས་ལུགས་དེ་ཚོ་ཚང་མ་ཞིང་འབྲོག་མང་ཚོགས་ཅན་ལ་གནས་བསྡད་ཙང་ཁོ་ཚོ་ཞིག་ཡོད་རེད། ད་དེ་མེད་པ་མ་བཟོ་ན་ང་ཚོ་མ་འོངས་པ་དཀའ་ངལ་ཞིག་འཕྲད་ས་རེད་ཨ་བསམ། དེ་ལ་གྲོང་ཁྱེར་ཅན་དུ་བསྒྱུར་བཞག་ན། གྲོང་ཁྱེར་དང་ཐག་ཉེ་སར་འབྲེལ་ནས་གྲོང་ཁྱེར་ནང་ལ་སྤྲད་ན་རང་བཞིན་གྱི་ཁོ་རང་ཤུགས་རྐྱེན་ཞིག་སླེབས་ཡོང་གི་རེད་ར། སྐད་ཡང་སྲིད་ལས་དང་ཆས་གོས་དང་ད་ག་རེ་ཡིན་ན་རིག་གཞུང་དང་ག་རེ་ཡིན་ན་ཇི་སྙེད་མ་འགྲོ་ན་ཡང་འདོད་པ་མེད་ན་ཡང་ཁོ་རང་རང་བཞིན་གྱི་སྲིད་ལས་ཅིག་སླེབས་ནས་ད་རིག་གཞུང་དང་སྐད་ཡིག་དང་ག་རེ་ཡིན་ན་གཙང་མ་མེད་རྒྱུ་ཅིག་ཆགས་ནས་ཨ་ནི། གནོད་པ་ཅིག་ཡོང་གི་ཡོད་རེད། ང་ཚོ་གཙང་མ་དེ་གི་དམིགས་ཡུལ་དེ་འཆང་ནས་ཁོ་ཚོ་འབྲོག་པ་གནས་སྤོ་བྱེད་ཡ་དེ་རེད་བསམ་འདུག་དེ་ཡང་རྒྱུ་མཚན་མེད་པ་ད་ཐེངས་དེ་ཁོ་ཚོ་རྒྱུ་མཚན་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། གཅིག་ནས་རྒྱུ་མཚན་ག་རེ་བྱས་ཡོད་ན་ས་ཁ་ཐོག་དྲགས་ཤག་ལ། ས་ཁ་གཉིས་ནས། ནག་ཆུ་གྲོང་ཁྱེར་གྱི་རྫོང་གསུམ་དང་དེ་གསུམ་དེ་ག་རེ་ལབ་ན་འབྲོག་པ་གནས་སྡོད་བྱེད་ས་གི་ས་ཆ་ཡག་ཤོས་ཆགས་ཡོད་རེད། རྩྭ་ཐང་རྒྱ་ཆེ་ཤོས་ཆགས་ཡོད་རེད། ང་ཚོ་ཕ་ཡུལ་ན་སེའུ་ཤང་སྟོད་མ་ཤང་རྐང་གཉིས་ཤང་གི་ལུག་ལབ་ན་ལུག་གི་ཤ་ཡང་གོང་ཆེ་ཡོད་རེད། མར་ཕྱིར་འོ་མ་ཡང་གོང་ཆེ་ཡོད་རེད། ས་ཡག་ས་ཕ་ཁ་བབ་མཐོ་དྲགས་ནས་མཐོ་ན་ལུག་དང་ནོར་དང་དེ་ཚོ་ལ་ཁོ་རང་གི་སྤྱིར་བཏང་གི་འགྲོ་སྟངས་ཀྱི་ཆ་ནས་སེམས་ཅན་གྱི་འགྲོ་སྟངས་བྱས་ན་ཡག་ག་ཡོད་རེད། ད་མིའི་ངོས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ཁོ་ཚོ། ཀླད་ཀོར་འོག་གི་ག་ཚོད་དྲངས་ན་ཀླད་ཀོར་འོག་གི་30་མ་གཏོགས་སླེབས་ཀྱི་ཡོད་མ་རེད། ག་ཚོད་དྲངས་ན་མི་ནི་30་རེད། ཕར་དེ་དེ་ང་ཚོ་རྒྱ་གར་ལ་མ་དེ་དེ་ཨ་གྲང་མོ་ཨ་བསམ་གྱི་ཡོད་རེད། ཡིན་ན་ཡང་སྲིད་པ་ཆགས་ནས་འགོ་ཚུགས་འབྲོག་པ་དེ་ར་འདི་འཁྱག་ཤི་སོ་ལོ་རྒྱུས་གོ་ཡ་ཡོད་མ་རེད། ད་ག་རང་གནས་བསྡད་ཡོད་རེད། དེ་ནང་བཞིན་ཁོ་ཚོ་དེ་འདྲའི་གི་ཨ་ན་ཁྱོད་ཚོ་དེ་གནས་སྡོད་བྱེད་ས་མ་རེད། ཨ་ནི་ག་རེ་ཟེར་འཕྲོད་བསྟེན་དང་ག་རེ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ལབ་གནས་སྤོ་བྱེད་དགོས་ན་མཐུན་རྐྱེན་སྦྱར་དགོས་རེད་མ་གཏོགས་ཅི་བཏང་ཡ་ཡོད་མ་རེད། ཁོ་རང་ཚོ་གི་རྒྱ་ནག་གི་གཞུང་ཡིན་རྒྱ་ནག་དམར་པོ་གཞུང་གི་གྲོང་ཁྱེར་ཧའེ་པིང་ཚང་མས་ཧ་གོ་གི་རེད། དགུན་དུས་ལ་ཀླད་ཀོར་འོག་གི་38་39་སླེབས་ཀྱི་ཡོད་རེད། གནས་སྤོ་བྱེད་སའི། ད་ལྟ་ཧའེ་པིང་གྲོང་ཁྱེར་ལ་ལྟ་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་མཛེས་སྡུག་ལྡན་པའི་གྲོང་ཁྱེར་ཞིག་གྱུར་བཞག་ཡོད། ཉར་མི་འདེད་ཤ་ཏག་ཏག་ང་ཚོ་30་རེད། ཁོ་ཚོ་38་39་སླེབས་ཀྱི་ཡོད་རེད། གཏོར་བཤིག་བཏང་མི་འདུག་རྒྱུ་མཚན་གཅིག་དེ་རྒྱུ་མཚན་འགྲོ་མི་འདུག་ལ། རེད་བ། གཉིས་ནས་འཛམ་གླིང་ས་ཆ་གང་ཡིན་ན་འཁྱགས་རོམ་ས་ཆ་ཡོད་རེད། སོག་པོ་དང་ར་ཤི་ཡ་གི་ས་ཆ་དེ་ཚོ་ལ་ལྟ་ད་ཀླད་ཀོར་འོག་གི་80་90་འགྲོ་དེར། འབྲོག་པ་རང་རྐྱང་གནས་སྡོད་བྱེད་སྡོད་ཀྱི་མ་གཏོགས་གཞུང་གི་གནས་སྤོ་བྱས་ནས་ཉར་བསྡད་ཀྱི་མི་འདུག་ད་རང་རྐྱང་དེ་ད་དུང་འཛམ་གླིང་སྒང་ལ་འཁྱགས་རོམ་གྲོང་ཁྱེར་ཡོད་རེད། ཡིན་ཙང་འདི་ཚང་མ་རྒྱུ་མཚན་འགྲོ་གི་ཡོད་མ་རེད། དམིགས་ཡུལ་དེ་ཁོ་ཚོ་སྐད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་དང་བོད་ཀྱི་སྐད་དང་ཡི་གེ་ཡུལ་གོམས་གཤིས་ལུགས་ཞིང་འབྲོག་མང་ཚོགས་ཁུལ་ལ་མ་འབྱོར་བ། སྲིད་ལས་མ་འགྲོ་བ། ག་རེ་ཕོག་ཐུག་མ་འགྲོ་བ། ཤུགས་རྐྱེན་མ་འགྲོ་བ་གནས་བསྡད་ཙང་ད་དུང་དེ་འདྲ་རང་གནས་བསྡད་ན་ཁོ་ཚོ་ལ་དཀའ་ངལ་འདུག་བསམ་ནས་ཁོ་ཚོ་མེད་པ་བཟོ་ཡག་འཆར་གཞི་ཅིག་ཡོད། བསམ་གྱི་འདུག་ར། ཨ་ནི། ད་ད་ལྟ་སིམ་བུ་རུ་ལ་སྤོ་རེད། ཁོ་ཚོས་ཀྱིས་ང་ཚོ་ཁ་སང་བརྙན་མང་པོ་ཞིག་མཐོང་ཡོད་རེད། བརྙན་མང་པོ་ཞིག་མཐོང་པའི་ནང་ལ་འབྲོག་པ་མི་མང་གིས་དཀའ་ངལ་ག་ཚོད་སྐད་ཆ་བཤད་ཡོད་རེད། ད་ང་ཚོ་ད་ལྟ་ཁྱུག་དབྱིངས་དང་རྡོ་དབྱིངས་འདི་ཚོ་ནང་ལ་སྐད་ཆ་མང་པོ་མཐོང་གི་ཡོད་རེད། རྒྱ་སྐད་བཤད་ན་རྡོ་དབྱིངས་ལབ་ཀྱི་རེད། བོད་སྐད་བཤད་ན་ཁྱུག་དབྱིངས་ལབ་ཀྱི་འདུག་འདི་ཚོ་ནང་ལ། ད་དཔུང་གི་བཀའ་རེད། གཡོག་གི་ལས་རེད། དཔུང་གི་བཀའ་དེ་རི་གཟར་བབ་རྡོ་ནང་བཞིན་འགྱུར་ས་ཡོད་མ་རེད། མ་འགྲོ་རང་འགྲོ་ཐུག་སོང་། དེ་ནས་ཀྱི་སྐད་ཆ་མང་པོ་བཤད་ནས་ང་ཚོ་འབྲོག་པ་གནས་སྤོ་བྱེད་མཁན་རང་གིས་བརྙན་གཏོང་ནས་བཟོ་གི་ཡོད་རེད། དེ་ཚོ་དངོས་གནས་ཡུལ་མི་ད་ག་རང་གནས་བསྡད་མཁན་གྱི་སེམས་ཚོར་རེད། ང་ཚོ་དེ་འདྲ་རང་ལུང་པ་ལ་དེ་ག་ས་ཅིག་འདི་འདྲ་ཡོད་རེད་དེ་འདྲ་ཡོད་རེད་ལབ་བསྡད་རྒྱུ་མ་རེད། དེ་འདྲའི་སྐབས་སུ་དེའི་ཕྱོགས་ནས་ཨ་ནི། ང་ཚོ་ད་འབྲོག་པ་གནས་སྤོ་ད་ལྟའི་གི་ང་ཚོ་ས་ཁུལ་ནག་ཆུ་གྲོང་ཁྱེར་གྱི་རྫོང་ཁག་གསུམ་གྱི་འབྲོག་པ་གནས་སྤོ་དེ་ག་འདྲ་ཞིག་ཡོད་དེའི་སྐད་ཆ་ནས་ཧ་གོ་འདུག་བསམ་གྱི་འདུག་གཉིས་པ་དེ་ན་སྐད་ཡིག་ག་རེ་བྱས་ནས་སྐད་ཡིག་གཏོར་བཤིག་གཏོང་དགོས་རེད་ལབ་ན་ཁོང་ཚོ་དམིགས་ཡུལ་གཅིག་པ་རེད། ད་ནང་ང་ཚོ་ཁྱུག་དབྱིངས་ཟེར་རྒྱ་ཡིག་རྒྱ་སྐད་ལ་རྡོ་དབྱིངས་ལབ་ཡ་དེ་ནང་ལ་ཧ་གོ་འདུག་མི་དེ་ཚོ་མང་ཤས་སྐད་ཆ་བཤད་དུས་སྲིད་ལས་སྤྲད་ཀྱི་འདུག་སྲིད་ལས་མ་སྤྲད་རང་སྤྲད་རེད། ག་རེ་ཟེར་ན་སྐད་ཆ་ཚིག་གསུམ་ཞིག་བོད་སྐད་བཤད་ན་ལམ་སང་བཀག་གི་ཡོད་རེད། ད་ང་ཚོ་གཉིས་ཐད་གཏོང་བྱས་བསྡད་ན་ང་གཉིས་གཉིས་ཀ་བོད་སྐད་རེད། བོད་སྐད་རྒྱག་གི་ཡོད་ན་གཉིས་གསུམ་ནས་ཁོ་ཚོ་ལམ་སང་མེད་པ་བཟོ་གི་རེད། བཀག་བཞག་གི་རེད། དེ་ག་རེ་བྱས་ན་ཁོ་ཚོ་བོད་སྐད་རྩ་བ་རྒྱག་ཆོག་གི་མ་རེད། མི་རིགས་56་འོག་ལ་ད་ཁོ་རང་ད་ལྟ་བཙན་འཕྲོག་བྱས་བསྡད་ལེ་ནང་ལ་རྒྱ་ནག་དམར་པོ་གཞུང་གིས་བཙན་འཕྲོག་བྱས་བསྡད་པའི་ནང་མི་རིགས་56་ནང་ལ་བོད་སྐད་གཅིག་པོ་བརྒྱབ་ན་འཕྲོག་འགྲོ་གི་ཡོད། རྡོ་དབྱིངས་དེ་ད་ལྟ་དེ་ཁྱུག་དབྱིངས་དེ་མེད་པ་བཟོ་ནས་ཁོ་ཚོ་ཁ་རྒྱག་གི་ཡོད་རེད། དེ་ང་ཚོ་བོད་སྐད་བཤད་མི་བཅུག་ཡོད་དེ་སྐད་ཡིག་གཏོར་བཤིག་གཏོང་ཡག་གི་དམིགས་ཡུལ་ ད་ནི་འབྲོག་པ་གནས་སྤོ་གི་དམིགས་ཡུལ་གཅིག་པ་རེད་བསམ་གྱི་འདུག་དེ་ནས་ང་ཚོ་ད་རེས་ཀྱི་སྙན་ཐོ་འདི་ནང་ལ་ར་ངས་ད་མ་བྲིས་སྔོན་ནས་ཡང་ང་ཚོ་འབྲེལ་བ་ཡོད་རེད། བྲིས་ཚར་ནས་ཡང་ཁ་སང་ནས་ཨ་ནི་མང་པོ་ཀློག་ཡིན་ར། དེ་ལ་ང་རང་དཔེ་ཡག་པོ་བྲིས་འདུག་བསམ་ནས་ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནང་ལ་ཡང་ང་རང་ཚོར་སྣང་ག་རེ་སོང་ལབ་ན། ཐ་སྙད་བེད་སྤྱོད་བཏང་སྟངས་ལ་ཏོག་ཙམ་ཅིག་ཚོར་སྣང་ཞིག་ཡོང་གི་འདུག་ད་འདི་ཐ་སྙད་བེད་སྤྱོད་བཏང་སྟངས་དེ་རྩོམ་པ་པོ་རྣམ་པ་གཉིས་ཀྱིས་བསམ་བློ་ག་རེ་བཏང་གི་ཡོད་ན་ངས་ཧ་གོ་མ་སོང་ར། ང་རང་གིས་ཅིག་སེམས་མ་བདེ་བ་འདྲ་བྱུང་སོང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ནས་ཚིག་དཔེ་མང་པོ་སླེབས་ཀྱི་འདུག་དེ་ནང་ལོགས་ལ། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། སྤྱི་མཐུན་རྒྱལ་ཁབ་ལབ་ཡ་དེ་ཁྱོད་དངོས་གནས་ག་འདྲ་ཞིག་ངོས་འཛིན་བྱ་ཡིན། རྒྱ་ནག་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་དུས་མི་རིགས་56བཙན་བཟུང་བྱས་པའི་གི་ད་ལྟ་བཙུགས་པའི་གི་ཀྲུང་གོ་རྒྱ་ནག་དམར་པོའི་གཞུང་འདི་ལ་ལབ་དེ། གལ་སྲིད་འདི་ཡིན་ན་ཁྱོད་རང་ད་ག་རང་ངོས་ལེན་བྱས་ཡིན་པས། རང་ང་ཚོ་བསམ་བློ་བཏང་དུས། ང་རང་རང་གིས་ད་ག་རང་ངོས་ལེན་བྱས་ཡིན་པས། དེ་ང་རང་གིས་དེ་གི་མང་པོ་བེད་སྤྱོད་བཏང་ན། ང་ཚོ་དེ་ངོས་ལེན་བྱེད་བཞག་རྒྱུ་འདྲ་མཐོང་གི་འདུག་དེ་ང་རང་གི་ཚོར་སྣང་རེད་ར། དེ་ང་རང་གི་ཚོར་སྣང་རེད། དེ་ངོས་ལེན་བྱེད་བཞག་རྒྱུ་ད་ང་རང་ངོས་ལེན་བྱེད་བཞག་རྒྱུ་དང་མཐོང་གི་འདུག་དེ་ནང་ལོགས་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་མི་རིགས་56བཙན་འཕྲོག་བྱས་པའི་གི་བོད་དང་བཅས་པའི་ཚང་མ་ཚུད་དེ་ཡོད། དེ་ཡིན་ཙང་འདིའི་ཐ་སྙད་འདི་མང་པོ་མཐོང་བསྡད་ན། མང་པོ་བྱུང་བསྡད་དུས་སེམས་ནང་ག་རེ་སོང་ཟེར་ན། ང་ཚོ་དགྲ་བོ་ལ་ཕར་ཏིས། སྦྱར་ཡ་ཤུགས་ཆེ་ཡ་དང་། མང་བསྟུན་ཡ་མང་དྲགས་འདུག་བསམ་འདུག་བསྟུན་ཡ་མང་དྲགས་འདུག་ཐ་སྙད་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ད་ནམ་རྒྱུན་ང་ཚོ་ནི་དེ་ག་རེད་བ། དཔེ་བཞག་ན་གཉེན་ཡིན་ན་སྐད་ཆ་བཤད་སྟངས་ཡོད་རེད། དགྲ་ཡིན་ན་སྐད་ཆ་བཤད་སྟངས་ཡོད་རེད། ཐ་སྙད་བེད་སྤྱོད་བཏང་སྟངས་ཡོད་རེད། གཉེན་ཐ་སྙད་བེད་སྤྱོད་བཏང་སྟངས་ཡོད་རེད། དགྲ་དགྲ་བོ་ལ་ཐ་སྙད་བེད་སྤྱོད་བཏང་སྟངས་ཡོད་རེད། དེ་ཡིན་དུས་ག་ས་ང་ཚོ་དགྲ་དགྲ་བོ་ལ་ཐ་སྙད་བེད་སྤྱོད་བཏང་སྟངས་དང་གཉེན་ལ་ཐ་སྙད་བེད་སྤྱོད་བཏང་སྟངས་ལོགས་ཀ་རེད། དེ་ནི་ང་རང་དེ་ལ་ཐ་སྙད་བེད་སྤྱོད་བཏང་སྟངས་དེ་ལ་ཏིས་མ་བདེ་བ་བྱུང་སོང་། ཕར་ཏིས་ང་ཚོ་གི་དགྲ་བོ་ལ་ཏིས་སྦྱར་དྲགས་ཡ་དང་ཏིས་ཅིག་བསྟུན་དྲགས་ཡ་བྱུང་བསམ་སོང་། ད་ནི་ང་ཚོ་དགྲ་བོ་རེད། ད་ང་ཚོ་བོད་མི་རྣམས་དེ་ཡོད་དོ་ཅོག་ལ་རྒྱ་ནག་དམར་གཞུང་ལ་ལྷག་ས་ངའི་དགྲ་བོ་ཡོད་ཀྱི་རེད་བསམ་གྱི་མི་འདུག་ག་རེ་བྱས་ནས་ལབ་ན། ཕ་ས་ཧམ་བཟོ་ཞིག་འཕྲོག་ས། ཕུ་ནུ་སྟོང་ཕྲག་མང་པོ་བསད་ས། ད་ལྟ་ང་ཚོ་བོད་མི་འབའ་ར་ཁང་དེ་སྲན་མ་གཏོར་བ་ནང་བཞིན་རྩ་བའི་བླ་མ་དང་བཅས་པ་འདི་ལ་སྡུག་མྱོང་མུ་མྱོང་བྱེད་དགོས་ཡ་ཚང་མ་རྒྱ་ནག་དམར་པོ་གཞུང་བཟོ་རྒྱུ་རེད། དེ་མིན་ན་ང་ཚོ་ཚང་མ་འབྲོག་པ་འབྲོག་ལས་ཡོད་རེད། ཞིང་པ་ཞིང་ལས་ཡོད་རེད། ཐོན་ཁུངས་ཕུན་སུམ་ཚོགས་པ་ཡོད་རེད། སྐྱིད་པོ་ཞིག་བསྡད་བསྡད་ཡོད་རེད། ང་ཚོ་འདྲ་ཞིག་ཡིན་ན་ཆུང་ཆུང་ཕ་མ་དང་ཁ་བྲལ་ནས་མི་ལོ་15་16སླེབས་ས། དེ་ཚང་མ་ཧ་ལོ་གི་ད་ཅིག་ཕ་བུ་དང་ཕ་མ་འདི་རིགས་ཀྱི་ཡང་དེ་བཙན་དབང་གི་འོག་ནས་ཁ་བྲལ་བཏང་དགོས་ཡ་དང་གསོན་བྲལ་བཏང་དགོས་ཡ་ཚང་མ་རྒྱ་ནག་དམར་པོ་གཞུང་བཟོ་རྒྱུ་རེད། ད་ལྟ་ང་ཚོ་བཙན་བྱོལ་གཞུང་ལ་ཨ་རི་གི་རོགས་སྐྱོར་བྱས་ནས་ལས་འཆར་མང་པོ་ཞིག་མེད་པ་བཟོས་ནས་དཀའ་སྡུག་མྱངས་ཡ་དེ་ཡང་རྩ་བ་ཐུག་ན་རྒྱ་ནག་དམར་པོ་གཞུང་ལ་ཐུག་བསྡད་ཡོད་རེད་བསམ་གྱི་འདུག་ཁོ་ཚོ་ང་ཚོ་ལ་དེ་འདྲའི་གི་གནོད་པ་སྐྱེལ་ནས་བོད་རང་བཙན་མ་འཕྲོག་ན། ད་ལྟ་ང་ཚོ་དེ་འདྲའི་རོགས་སྐྱོར་ཏོག་ཙམ་ཅིག་ཆེ་བ་དང་ང་ཚོ་ལས་འཆར་མང་པོ་ཞིག་དཀའ་ལས་འཕྲད་ནས་འདི་ང་ཚོ་དཀའ་ལས་ཁག་གི་མ་རེད། ང་ཚོ་ཞིང་པ་ཞིང་ལས་ཡོད་རེད། འབྲོག་པ་འབྲོག་ལས་རང་ས་རང་ཡུལ་ཡོད་རེད། ས་འབའ་ར་ཁང་མེད་རྒྱུ་བྱས་ནས་ང་ཚོ་དེ་འདྲའི་དཀའ་ངལ་འཕྲད་ཀྱི་མ་རེད། དེ་ཡིན་དུས་སྐབས་སུ་དེ་ཚོ་ཚང་མ་ང་ཚོ་མདོར་བསྡུས་ནས་བཤད་ན་ར་རྒྱ་ནག་དམར་པོ་གཞུང་གིས་བཟོ་རྒྱུ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ནམ་རྒྱུན་དུ་ཅིག་ཏོག་ཙམ་ཐ་སྙད་བེད་སྤྱོད་བཏང་ན་ཡང་ད་ང་ཚོ་ཆོས་ཡིན་ན་འདྲ་སྒེར་ཡིན་ན་འདྲ་མི་ཡིན་ན་སང་སོ་སོ་གི་ཐ་སྙད་བེད་སྤྱོད་བཏང་དུས་སེམས་ལ་ཨ་ནི་འདི་ངེད་ཀྱི་དགྲ་བོ་ཕྱོགས་ལ་ཐ་སྙད་བེད་སྤྱོད་བཏང་གི་ཡོད་ཨ་བསམ་པའི་སྒོ་ནས་ཏོག་ཙམ་བེད་སྤྱོད་བཏང་གི་ཡོད་ན་ར་ཐ་སྙད་བེད་སྤྱོད་བཏང་སྟངས་དེ་ལོགས་ཀ་ཞིག་འགྲོ་གི་རེད་བསམ་གྱི་འདུག་ནམ་རྒྱུན་ངོ་ཏན་ཏན་ཡོད་ར་བ། དེ་ཡིན་དུས་དེ་ང་རང་གི་ད་དེ་སྙན་ཐོ་འདི་ནང་ལ་ཏོག་ཙམ་སེམས་མ་བདེ་བ་བྱུང་བསྡད་རྒྱུ་དེ་ཡིན་ར། ཨ་ན་རྒན་ད་རྒན་གསུངས་སོང་། དེ་ནང་ལ་ཏོག་ཙམ་ཅིག་ཚིག་དང་ད་དགོན་པའི་མིང་དང་དེ་ཚོ་མང་པོ་ཅིག་ད་ན་ཏོག་ཙམ་ནོར་འཁྲུལ་རྒན་གསུངས་སོང་། ད་ག་རང་འདུག་ར། དེ་ང་ཚོ་འདྲ་ཡིན་ན་དེ་ཨ་མདོ་རྫོང་འདྲ་བོ་ཡིན་ན་ཡང་ནང་ལོགས་དགོན་པའི་མིང་དཔེར་ན་ཐང་ཁང་དགོན་པ་ཟེར་བ་འདྲ་ཐང་མཁར་དགོན་པ་རེད། དེ་འདྲ་འདྲ་བོ་ཡིན་དུས་ཡང་ཏོག་ཙམ་མང་པོ་ཅིག་ཏོག་ཙམ་ཅིག་དག་ཆ་དང་ག་རེ་ཡིན་ན་ནོར་འཁྲུལ་ཡོང་གི་འདུག་ར། དེ་ད་ང་ཚོ་ཏོག་ཙམ་རྗེས་ནས་ཁོ་ག་ལེ་ག་ལེ་བྱས་ཡོད་ར། དེ་རེད། ནས་མཐའ་མ་དེ་ལ་ང་འདི་ལ་འོ། དེ་ནས་ད་ནི་ང་ཚོ་སྙན་ཐོ་འདི་གཏོང་བསྡད་དུས་སྐབས་སུ་ད་མ་འོངས་པ་ཡང་ང་ཚོ་སྙན་ཐོ་འདི་ནང་བཞིན་སྤྱི་བ་ཡིན་ན་རེད། སྒེར་བ་ཡིན་ན་རེད། གང་ཐུབ་ཐུབ་ང་རང་ཚོ་གི་དཀའ་སྡུག་འདི་འཛམ་བུ་གླིང་ལ་བསྒྲགས་ཐུབ་ཡ། གང་ཐུབ་ཐུབ་གཏོང་ཐུབ་ཡ། འཛམ་གླིང་གི་ང་ཚོ་དཀའ་སྡུག་འདི་ཧ་གོ་ཐུབ་ཡ། ང་ཚོ་དེ་ལ་ག་རེ་བྱས་ནས་བཙན་བྱོལ་སླེབས་བསྡད་ཡོད། ང་ཚོ་བཙན་བྱོལ་སླེབས་ནས་ང་རང་ཚོ་ད་དུང་ཡང་ང་ཚོ་ཕ་ས་ཕ་ཡུལ་དེ་རྒྱ་མི་གི་གནོན་ཤུགས་ག་འདྲ་ཞིག་སྤྲད་བསྡད་ཡོད། ག་འདྲ་བྱས་ནས་འཕྲོག་བཅོམ་བྱས། ག་འདྲ་བྱས་ནས་མེད་པ་གཏོང་གི་ཡོད། དེ་སྙན་ཐོ་གི་ལམ་ནས་ད་ལྟ་ནང་བཞིན་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། དེ་བཞིན་སྒེར་བ་རེད། ད་ག་རེ་ཡིན་ན་ཡག་པོ་ཞིག་འཛམ་གླིང་ལ་ཨ་ནི་གཏོང་ཐུབ་ན་ང་ཚོ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ཨ་ནི་དེ་ག་ཡིན་འདྲ་ཞིག་གཏམ་བཤད་གནང་མཁན་བཞི་པ་དེ་ད། ད་དེ་རིང་སྤྱི་ལོ་གསར་ཚེས་ཀྱི་ཉིན་མོ་དེ་ལ་སྟབས་བསྟུན་ནས་ང་རང་སྐབས་18པའི་མདོ་སྟོད་སྤྱི་འཐུས་འོས་མི་ལངས་རྒྱུའི་དགོས་པ་རྒྱུ་མཚན། རང་ཉིད་ངོ་སྤྲོད་ཤེས་ཡོན་གྱི་བརྒྱུད་རིམ་དང་བཅས་པ། ཨ་ནི་མདོ་སྟོད་རྒྱ་ཆེའི་མི་མང་གི་སྙན་ལམ་དེ་ཅིག་ཞུ་སྙིང་བྲོ་སོང་། ད་རང་ཉིད་ངོ་སྤྲོད་འདྲ་བྱས་ན་ངའི་མིང་ལ་ ག་རྒྱ་རྒྱལ་མཚན་ཞུ་གི་ཟེར། ང་མདོ་ཁམས་ནག་ཆུ་མངའ་ཁོངས་ཨ་མདོ་རྫོང་སྐྱེས་རེད། ད་ཨ་མདོ་རྫོང་དེ་འདྲ་ཡིན་ན་ང་ཚོ་མདོ་ཁམས་ནག་ཆུ་གྲོང་ཁྱེར་འདྲ་ཡིན་ན་རྫོང་ཁག་བཅུ་གྲངས་ཡོད་པའི་ནང་ནས་ཨ་མདོ་རྫོང་དེ་རྫོང་གཅིག་གི་མིང་རེད། འོ་དེ་འདྲ་བྱས་ནས་ནི་ངའི་ཤེས་ཡོན་གྱི་བརྒྱུད་རིམ་འདྲ་བྱས་ན་ད་སློབ་ཆུང་ལོ་དྲུག་དེ་ཕ་ཡུལ་གྱི་རྫོང་རང་ནས་འགྲིམས། དེ་སློབ་འབྲིང་ལོ་གསུམ། མཐོ་འབྲིང་ལོ་གསུམ་དེ་ནག་ཆུ་གྲོང་ཁྱེར་མདོ་ཁམས་ནག་ཆུ་གྲོང་ཁྱེར་གྱི་སློབ་འབྲིང་དང་མཐོ་འབྲིང་ལ་བསྐྱོད་པ་ཡིན། དེ་ནས་ངེད་ཀྱི་སློབ་ཆེན་འདྲ་བྱས་ན་ལྷ་ས་གྲོང་ཁྱེར་གྱི་དགེ་འོས་སློབ་ཆེན་དེ་སློབ་སྦྱོང་བྱས་པ་ཡིན། དེ་ནས་ང་2009་ལ་རྒྱ་གར་དུ་འབྱོར་རྗེས་ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་སྦྱོང་བྱས། དེའི་རྗེས་ལ་ནི་བཙུན་དགོན་དགའ་ལྡན་ཆོས་གླིང་གི་ནང་དུ་བོད་ཀྱི་ནང་དོན་རིག་པས་གཙོས་པའི་བོད་ཀྱི་རྒྱལ་རབས་ལོ་རྒྱུས་སྙན་ངག་སུམ་རྟགས་དང་བཅས་པ་ལོ་ངོ་མང་པོ་རིང་ལ་སློབ་སྦྱོང་བྱས་པ་ཡིན། ད་དེའི་སྐབས་སུ་ནི་ཅིག་དེང་དུས་ཤེས་ཡོན་དབྱིན་ཇི་དང་གློག་ཀླད་ལ་སོགས་པ་ཡང་སློབ་སྦྱོང་མི་དམན་པ་ཞིག་བྱས་པ་ཡིན། ད་དེ་ནས་ངའི་ཤེས་ཡོན་དང་འབྲེལ་བའི་གི་ད་ཅིག་ནམ་རྒྱུན་གྱི་ལས་ཀ་འདྲ་བོ་ལས་ན་ཡིན་ན་ཚོགས་འདུ་མཉམ་ཞུགས་བྱེད་ཡ་འདྲ་བོ་དེ་འདྲ་ཡིན་ན་ད་ཅིག་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་12་པ་རེད། 13་རེད། 14་རེད། ཨ་ནི་དེ་ནས་རིམ་པ་བཞིན་དུ་ཨ་ནི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ལ་མཉམ་ཞུགས་བྱས་ནས་དཔྱད་རྩོམ་སྒྲོག་སྦྱང་ཡང་བྱས་པ་ཡིན། ད་དེ་སྐབས་སུ་ཅིག་དཔྱད་རྩོམ་སྒྲོག་སྦྱང་གི་བྱེད་རྒྱུ་གི་ང་ཚོ་བརྗོད་གཞི་འདྲ་ཞིག་ཡིན་ན་ཡང་ཅིག་རིགས་རུས་ཀྱིས་བསྐྲུན་པའི་རྒྱལ་ཞེན་དང་རིག་གཞུང་གིས་བསྐྲུན་པའི་རྒྱལ་ཞེན་ཟེར་བ་ལ་སོགས་པ་གི་ཨ་ནི་ང་ཚོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་པའི་གི་ཨ་ནི་བརྗོད་གཞི་ལ་བདམས་ནས་ཨ་ནི་དཔྱད་རྩོམ་སྒྲོག་སྦྱང་བྱས་པ་ཡིན། དེ་ནས་ད་2024་ལོ་ལ་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་པའི་གི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་བགྲོ་གླེང་ཞེས་པའི་ཐོག་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་ཞེས་པའི་གི་བརྗོད་གཞི་དེ་ཐོག་ལ་བགྲོ་གླེང་དང་དཔྱད་རྩོམ་སྒྲོག་སྦྱང་བྱས་པ་ཡིན། ད་དེའི་སྐབས་སུ་འདྲ་ཡིན་ན་མཉམ་ཞུགས་གནང་མཁན་དེ་རྒྱ་བལ་འབྲུག་གསུམ་ནས་ཨ་ནི་བོད་ཀྱི་སྐད་ཡིག་ལ་དགའ་ཞེན་དང་དུང་བ། དེ་བཞིན་བོད་ཀྱི་སྐད་ཡིག་ལ་མཁས་པའི་གི་ཨ་ནི་རྒན་ལགས་མང་པོ་ཞིག་ཕེབས་ཡོད་རེད། དེ་བཞིན་ཚོགས་བཅར་བ་མང་པོ་ཅིག་ཡོད་རེད། ད་དེའི་སྐབས་སུ་ངེད་ཀྱི་དཔྱད་རྩོམ་སྒྲོག་སྦྱང་དེ་ལ་ཨ་ནི་ཚོགས་འདུ་མཉམ་ཞུགས་གནང་མཁན་གྱི་རྒན་ལགས་རྣམ་པ་རེད། དེ་བཞིན་ཨ་ནི་ངའི་གཟིགས་པ་པོ་རྣམ་པ་གིས་ངེད་ཀྱི་དཔྱད་རྩོམ་སྒྲོག་སྦྱང་བྱས་པ་དེ་ལ་ཅིག་རྒྱབ་སྐྱོར་དང་དགའ་མོས་ཡང་མི་ཉུང་བ་ཞིག་བྱས་ཡོད་རེད། འོ་དེར་བྱས་དེ་ནས་ངས་2025་ལོ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་པའི་བོད་ནང་གི་འབྲོག་པ་གནས་སྤོ་ཞེས་པའི་སྙན་ཐོ་ཞིག་བཏོན་རེད། ཁོང་ཚོ་དེ་གི་སྙན་ཐོ་དེ་ང་དང་དེ་འབྲེལ་བ་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་ཁོང་ཚོ་དེ་ནང་ལ་ཡང་སྙན་ཐོ་དེ་བཏོན་པའི་མཛད་སྒོ་ཉིན་མོ་ལ་ཨ་ནི་ཅིག་སྐད་ཆ་བཤད་ཟེར། དེ་ནང་ལ་ཨ་ནི་ང་གི་ད་བོད་ཀྱི་འབྲོག་པའི་གི་གནས་སྤོ་དང་འབྲེལ་བའི་གི་སྤྱིར་བཏང་གི་ང་ཚོ་རྒྱ་ནག་གི་ཆབ་སྲིད་འགྲོ་སྟངས་རེད། སྤྱིར་བཏང་གི་ད་སྙན་ཐོ་དེའི་ནང་ལ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་འབྲོག་པ་གནས་སྤོ་བྱེད་དགོས་པའི་རྒྱུ་མཚན་ཁོང་ཚོ་གི་ད་ཅིག་རྒྱུ་མཚན་དེ་ལ་རྒྱུ་མཚན་ཡང་དག་མིན་ཚུལ། ཡང་དག་མ་ཡིན་པ་དེ་ཅིག་རྒྱུ་མཚན་དང་ལྡན་པའི་སྒོ་ནས་ཨ་ནི་ངེད་ཀྱིས་དེ་ལ་ལུང་འདྲེན་དང་དེ་འདྲ་བྱས་ཡོད། དེ་ལ་ཡང་ཨ་ནི་ཅིག་སྙན་གཟིགས་པ་པོ་གི་རྣམ་པ་ལྷན་རྒྱས་མང་པོ་ནས་ཨ་ནི་དགའ་མོས་དང་དེ་བཞིན་དོ་ཁུར་གནང་བཞག་དེ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། འོ་དེ་འདྲ་བྱས་ནས་ཨ་ནི་ཚོགས་འདུ་མང་པོ་ཞིག་མཉམ་ཞུགས་བྱས་རེད། དེ་མ་ཟད་2025་ལོ་དེ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་པའི་གི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་11་པའི་ཐོག་ལ་ངས་བོད་དང་ཐུ་བྷོད་དེ་བཞིན་ཤིས་ཙང་ཊི་བེཊ་ཅེས་པའི་ཐ་སྙད་ད་ང་རང་ཚོ་བོད་ཀྱི་ཐ་སྙད་ཅིག་ཡོད་ར། ད་དེ་ལ་ཐ་སྙད་མང་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ལ་ཅིག་ཐ་སྙད་རྙོག་འཛིང་ཆེན་པོ་འདྲ་བོ་ཅིག་དང་བཤད་སྲོལ་མི་འདྲ་བ་མང་པོ་ཅིག་ཡང་ཅིག་བཤད་སྟངས་ཀྱི་ཅིག་འགའ་ཤས་ཀྱི་ཆ་ནས་ཡང་ང་ཚོ་ཅིག་ས་མཚམས་དང་ས་ཁོངས་དང་དེ་ཚོ་ཚང་མ་ཅིག་རྙོག་དྲ་ཡོད་བསྡད་པའི་ཅིག་ཆགས་བསྡད་ཡོད་ཙང་ངས་དེ་གི་སྒང་ལ་དཔྱད་རྩོམ་བྲིས་ནས་ཨ་ནི་ཅིག་རྒྱ་ཡི་ཡིག་ཚགས་མང་པོ་ཞིག་ལྟ་ཡ་རེད། རྒྱ་ཡི་རྒྱལ་རབས་མང་པོ་ཞིག་ཀློག་ཡ་རེད། དེ་འདྲ་བྱས་ནས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ན་གཞོན་ཚོགས་འདུ་ཐེངས་11་པའི་སྒང་ལ་ངས་དཔྱད་རྩོམ་སྒྲོག་སྦྱང་དེ་བྱས་པ་ཡིན། འོ་དེ་དེ་ངེད་ཀྱི་ད་ཅིག་ཤེས་ཡོན་དང་འབྲེལ་བའི་གི་བརྒྱུད་རིམ་འདྲ་དེ་ཡིན། ད་དེ་ནས་ང་སྐབས་18་པའི་མདོ་སྟོད་སྤྱི་འཐུས་འོས་མི་ད་ལངས་དགོས་པའི་གི་འབོད་ཚིག་དེ་ག་རེ་རེད་ལབ་ན། ད་འབོད་ཚིག་དེ་གསུམ་ཡོད། དེ་གཅིག་དེ་བོད་ཀྱི་སྐད་ཡིག་དར་སྤེལ་དང་རྒྱུན་འཛིན་བྱེད་ཐུབ་པ། གཉིས་དེ་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་ཀྱི་ནུས་པ་འདོན་ཐུབ་པ། གསུམ་པ་དེ་བོད་ནང་གི་གནས་སྟངས་རྒྱལ་སྤྱིའི་སྡིངས་ཆ་གི་གླེང་མོལ་བྱེད་ཐུབ་པ། དེའི་གི་འབོད་ཚིག་གསུམ་དེའི་ཐོག་ནས་ང་ད་རེས་སྐབས་18་པའི་མདོ་སྟོད་སྤྱི་འཐུས་འོས་མི་དེ་ལངས་པ་ཡིན། དེ་དང་པོ་དེ་ན་བོད་ཀྱི་སྐད་ཡིག་དར་སྤེལ་དང་རྒྱུན་འཛིན་ཐུབ་པ་ཟེར་དེ་ཡིན། ད་ང་ཚོ་མི་རིགས་སུ་དང་སུ་ཡིན་ན་སོ་སོ་གི་རྩ་བ་དེ་མི་རིགས་གཅིག་སོང་མི་སོང་གི་རྩ་བ་དེ་སྲོག་རྩ་འདྲ་དེ་ཨ་ནི་མི་རིགས་དེའི་སྐད་ཡིག་དང་རིག་གཞུང་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་བོད་མི་རིགས་ཀྱི་སྲོག་རྩ་དེ་ཡང་བོད་མི་རིགས་ཀྱི་སྐད་ཡིག་ལ་ཆགས་བསྡད་ཡིན་ཙང་། ད་ང་རང་འདྲ་ཞིག་ཡིན་ན་ལོ་མང་རིང་ལ་ཨ་ནི་བོད་ མི་རིགས་ཀྱི་སྐད་ཡིག་རང་སློབ་སྦྱོང་བྱས་པའི་ཉམས་མྱོང་དང་གོ་རྟོགས་གཞི་ལ་བཞག་ནས་ཨ་ནི་བོད་ཀྱི་སྐད་ཡིག་རྒྱུན་འཛིན་ཐད་ལ་ཤུགས་སྣོན་རྒྱག་ཐུབ་པ་མ་ཟད། ད་ཅིག་མི་རབས་གསར་བ་རྣམས་ལ་ཨ་ནི་མི་རིགས་ཀྱི་ལ་རྒྱ་དང་རྒྱལ་ཞེན་སྐད་ཡིག་ལ་འཆང་བའི་གདུང་བ་གི་བསམ་བློ་བསྐྲུན་ཐུབ་པ་མ་ཟད། ཨ་ནི་ཅིག་ཁོང་ཚོ་གི་སྐད་ཡིག་ལ་ང་ཚོ་བོད་ཀྱི་སྐད་ཡིག་ལ་ཚད་མཐོར་གཏོང་ཐུབ་པའི་གི་སྤོབས་པ་ཡོད་ཟེར་ཡ་ཡིན། དེ་ངས་བོད་ཀྱི་སྐད་ཡིག་ལ་དར་སྤེལ་དང་རྒྱུན་འཛིན་བྱེད་ཐུབ་པ་ལབ་ཡ་དེ་ཡིན། ད་གཉིས་པ་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་ཀྱི་ནུས་པ་འདོན་ཐུབ་པ་དེ་རེད། དེ་ཡིན་ད་ང་ཚོ་བོད་དོན་འཐབ་རྩོད་བྱེད་པ་ལ་ངེས་པར་དུ་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་བྱེད་རྒྱུ་ནི་ཧ་ཅང་གལ་ཆེན་ཅིག་མཐོང་གི་ཡོད། དེ་ཡིན་ཙང་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་དང་ཆབ་སྲིད་ཀྱི་འགྱུར་འགྲོས་ཧ་གོ་དགོས་པ་སོང་ཙང་ད་ང་རང་རང་ཉིད་འདྲ་ཞིག་ཡིན་ན་རྒྱ་ཡིག་གི་ད་དེ་ཅིག་རྒྱ་ཡིག་ལོ་མང་རིང་ལ་རྒྱ་ཡིག་ཆེད་སྦྱོང་དང་རྒྱ་ཡིག་སྦྱང་བརྩོན་བྱས་ཙང་དེ་མ་ཚད་ང་རང་ཅིག་དུས་རྒྱུན་དེ་ནས་རྒྱ་ཡིག་ཅིག་རྒྱ་མིའི་ཆབ་སྲིད་དང་ལོ་རྒྱུས་ལ་ལྟ་བསྡད་ཀྱི་ཡོད་ཙང་ད་ང་རང་འདྲ་ཞིག་ན་རང་བློ་རང་གིས་ལྐོག་མ་གྱུར་བ་རེད་བ། དེ་འདྲ་ཞིག་ཡིན་ཙང་སོ་སོ་གི་ད་ཅིག་ངེད་ཀྱི་རྒྱ་ཡིག་གི་ཆབ་སྲིད་ཀྱི་འགྲོ་སྟངས་དང་འགྱུར་འགྲོས་དང་ལོ་རྒྱུས་དེ་ཀློག་ན་ང་རང་གི་ཧ་གོ་ས་རེད་བ། ཆབ་སྲིད་དེ་འགྱུར་འགྲོས་དེ་ངས་དབྱེ་ཞིབ་བྱེད་ཐུབ་ས་ཡིན་དང་ཐུབ་དང་མི་ཐུབ་དེ་ང་རང་རང་བློ་རང་ལྐོག་མ་གྱུར་པ་ཡིན་ཙང་ང་རང་གིས་བྱེད་ཐུབ་ས་རེད་བསམ་ནས་ཨ་ནི་ང་རང་གི་ཧ་གོ་གི་ཡོད་ཙང་ངས་ཨ་ནི་ཅིག་འདང་ངེས་ཡིན་པ་ང་རང་ཧ་གོ་ཙང་ངས་དེ་ནས་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་བྱེད་པའི་ཆ་རྐྱེན་གྱི་ནུས་པ་ཉམས་མྱོང་ཡོད་པའི་ཐོག་ནས་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་བྱེད་ཐུབ་པའི་ནུས་པ་འདོན་ཐུབ་པ་ལབ་ཡ་དེ་བཤད་པ་ཡིན། ད་གཉིས་པ་དེ་བོད་ནང་གི་གནས་སྟངས་རྒྱལ་སྤྱིའི་སྡིངས་ཆ་ལ་གླེང་སློང་བྱེད་ཐུབ་པ་ལབ་ཡ་དེ་རེད། གསུམ་པ་དེ། དེ་ནས་ད་ང་ཚོ་ད་ཅིག་ཆོལ་ཁ་སུ་གི་དང་ཆོས་བརྒྱུད་ག་འདྲ་ཅིག་གི་ཨ་ནི་སྤྱི་འཐུས་ཡིན་ན་ཡང་ཨ་ནི་ཅིག་ད་གྲོས་ཚོགས་ནང་ལ་སླེབས་ཚར་བའི་ཉིན་མོ་ནས་བོད་སྤྱི་པའི་གི་འཐུས་མི་ཅིག་ཡིན་ཙང་ད་བོད་སྤྱི་པའི་འཐུས་མི་སུ་འདྲ་ཞིག་ཡིན་ན་རྒྱལ་སྤྱིའི་སྡིངས་ཆའི་གི་ཐོག་ལ་ད་བོད་ནང་གི་གནས་སྟངས་གླེང་སློང་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་བ། དེ་ཡིན་ཙང་ད་ང་རང་རང་ཉིད་འདྲ་ཞིག་ཡིན་ན་བོད་ནང་ལ་སྐྱེས་རེད། བོད་ནང་ལ་འཚར་ལོངས་བྱུང་ནས་བོད་ནང་གི་ཨ་ནི་ཅིག་གནས་སྟངས་ག་རེ་ཡིན་ན་ཚང་མ་རྒྱུས་མངའ་ཡོད། དེ་སྒང་ལ་བཙན་བྱོལ་གྱི་ནང་གི་གནས་སྟངས་དེ་ཡང་རྒྱུས་མངའ་ཡོད་ཙང་བོད་ཕྱི་ནང་གཉིས་ཀའི་གི་གནས་སྟངས་རྒྱུས་མངའ་ཡོད་མཁན་ཅིག་ཆགས་བསྡད་ཡོད། དེ་ཡིན་ཙང་ད་ང་རང་འདྲ་བོ་ཞིག་ཡིན་ན་2009་ལོ་ལ་ཅིག་ཆབ་སྲིད་ཀྱི་དཀའ་སྡུག་མྱོང་ནས་རྒྱ་གར་ལ་བཙན་བྱོལ་དུ་སླེབས་དགོས་ཐུག་བསྡད་པ་ཅིག་ཆགས་བསྡད་ཡོད་ཙང་ངས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཨ་ནི་བོད་ནང་གི་གནས་སྟངས་དེ་གླེང་སློང་བྱེད་འོས་པ་ཅིག་དང་། བྱེད་དགོས་པ་ཅིག་དང་ཨ་ནི་ཅིག་དེ་ངའི་འགན་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་ཙང་ངས་བོད་ནང་གི་གནས་སྟངས་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་གླེང་སློང་བྱེད་ཐུབ་པ་ལབ་ཡ་དེ་ངས་བདམས་པ་ཡིན། ང་ད་རེས་སྐབས་18་པའི་མདོ་སྟོད་སྤྱི་འཐུས་འོས་མི་དེ་འབོད་ཚིག་དེ་གསུམ་གྱི་ཐོག་ནས་ངས་སྐབས་18་པའི་མདོ་སྟོད་སྤྱི་འཐུས་འོས་མི་ལངས་ཀྱི་ཡོད། ད་ད་ལྟ་བར་དུ་ཨ་ནི་ཟླ་བ་མང་པོ་ད་གསལ་བསྒྲགས་བྱས་ནས་ཟླ་བ་མང་པོ་ཕྱིན་ཚར་བ་རེད། དེ་ནང་ལ་ཨ་ནི་ཅིག་ང་རང་འདྲ་ཅིག་ཡིན་ན་མདོ་སྟོད་རྒྱ་ཆེའི་མི་མང་ནས་རྒྱབ་སྐྱོར་ཚད་མཐོན་པོ་ལ་གནང་དང་གནང་མུས་རེད་ཤག་དེ་ཡིན་ཙང་ཨ་ནི་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་ད་དུང་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཤུགས་རྒྱག་ནས་ང་ལ་སྐབས་18་པའི་མདོ་སྟོད་སྤྱི་འཐུས་འོས་མི་ཅིག་རན་པ་འདུག་ན་ཨ་ནི་རྣམ་པ་ལྷན་རྒྱས་ནས་ང་སྔར་བཞིན་རྒྱབ་སྐྱོར་ཚད་མཐོན་པོ་གནང་རོགས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། གལ་སྲིད་སྐབས་18་པའི་སྤྱི་འཐུས་འོས་མིར་ལངས་མཁན་ཞིག་ཡིན་ཚེ། ང་ཚོའི་ངོ་དེབ་དང་ཨིན་སི་ཊ་གྷ་རམ་བཅས་བརྒྱུད་ནས་འབྲེལ་བ་གནང་རོགས་ཞུ།